འོ་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་ཁྱོད་ལ་ཕྱག་འཚལ་ལོ། ད་དེ་རིང་བརྗོད་གཞི་ག་རེ་གསུངས་ཡིན་པས། བྱམས་པ་དང་སྙིང་རྗེ་རེད་བ། ཨ་ནི་དགའ་བ། བཏང་སྙོམས་ག་ལ་གོ་ན། བཏང་སྙོམས། དགའ་བ་དང་བཏང་སྙོམས། དགའ་བ་དང་སྤྲོ་ཞི་ཆ་འགྲོ་ར་ཞི་ཆ་འགྲོ་ཐབས་ཤེས་བཏང་འོང་། ད་བྱམས་པ་ཟེར་དེ། ནམ་རྒྱུན་ང་རང་ཚོ་གི་བྱམས་པ་ཟེར་ལབ་ནས་ཅིག་ལབ་ཀྱི་ཡོད་རེད་བ། ཨ་མ་ལགས་ཀྱིས་བྱམས་པོ་བྱས་སོང་ཟེར་ཏེ། མི་གཞན་དག་ལ་བྱམས་པོ་བྱེད་དགོས་རེད་ཟེར་བྱམས་པ་དེ་ཡོད་རེད་བ། ད་སྐབས་འདིའི་ནང་ལོགས་ལ་གཙོ་བོ་དེ་ད་བྱམས་པ། སྙིང་རྗེ། དགའ་བ། བཏང་སྙོམས་ཟེར་ཏེ་ཚད་མེད་བཞི་གི་ནང་ལོགས་ལ་ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་ལྡན་པ། སྡུག་བསྔལ་མེད་པའི་བདེ་བ་དང་ལྡན་པ། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་འོ་འདི་རེད་ད། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཟེར་ལབ་ནས། So the four immeasurables ཟེར། འདིའི་ནང་ལོགས་ནས་དང་པོ་ immeasurable སྐོར་ལ། We will not talk about immeasurable. དང་པོ་ཚད་མེད་མ་བཤད་པ་བྱས། དང་པོ་བྱམས་པ་ཟེར་ན་ག་རེ་རེད། སྙིང་རྗེ་ཟེར་ན་ག་རེ་རེད། འོ་འདི་ཤེས་ཐུབ་ན་ཡག་པོ་ཡོད་རེད། ད་སྤྱིར་བཏང་ང་རང་ག་ར་ང་ཚོས་ག་ལ་གང་འཚམ་ཤེས་ཀྱི་ཡོད་རེད་དེ། བྱས་ཙང་བྱམས་པ་ཟེར་དེ་ག་རེ་ལབ་ན། ང་ཚོ་ཚང་མ་ལ་ཡོད་རེད། ང་ཚོ་ཚང་མ་ཡོད་པ་མ་ཚད་འབུ་དེ་ཚོ་ལ་ཡོད་རེད་ད། ཁོ་ཚོ་ཨ་ནི་འབུ་ insects ལ་ཡོད་རེད་ད། ཨ་ནི་ mosquito ལ་ཡོད་རེད། དུག་སྦྲང་ལ་ཡོད་རེད་ད། ཡིན་དུས་ཤིག་ཅེས་པ་ལ་ཡོད་རེད་ད། འདི་བྱམས་པ་ག་འདྲས་ཡོད་རེད་ལབ་ན། བྱམས་པ་ག་རེ་ལབ་དགོས་ར་དང་པོ། ཁྱེད་ཚོ་ན་བྱམས་པ་ཟེར་ན་ག་རེ་ད་གཅིག་གིས་ལབ་ད་ཡ། སེམས་ཅན་ཚང་མ་ལ་ཡོད་རེད། ང་ཚོ་ལ་ག་དུས་ཡིན་ན་ཡོད་རེད། མར་ཉལ་དུས་ཡོད་རེད། ལངས་དུས་ཡོད་རེད། ག་དུས་ཡིན་ན་བྱམས་པ་ལ་སྙིང་རྗེ་ག་དུས་ཡིན་ན་ཡོད་རེད། རྟག་ཏུ་ཡོད་རེད་ད་ང་ཚོ་ལ། ག་རེ་འོན་བྱམས་པ་ཟེར་ན་ག་རེ། སྙིང་རྗེ་ཟེར་ན་ག་རེ། ཡ་གཅིག་ལབ་ད་ཡ། བྱམས་པ་ཟེར་ན་ག་རེ། རྒན་ལགས་ཀྱིས་བདུན་ཕྲག་སྔོན་མ་or གཟའ་ཟླ་བ་ལ་དེ་གི་རི་བིའུ་གནང་ས། བྱམས་པ་ལབ་ན་ desire to be or to have happiness, and then སྙིང་རྗེ་ཟེར་ན་ desire to not have suffering གསུངས་ས། འོ་འདི་རེད་ད། དེ་རེད་བ། དེ་འདོད་པ་དེ་རེད་དོ། ང་ཚོ་འདོད་པ་དེ་རེད་བ། ང་ཚོ་བྱམས་པ་སྙིང་རྗེ་ཚར་ཚར་རེད། དགའ་བ་བཏང་སྙོམས་རེད་དེ་རེད། ཨོ་ཁེ། ད་རེད་འདི་རེད། འདི་རི་བིའུ་བྱེད་བྱ་ནི། འདི་རི་བིའུ་བྱས། བྱས་ཙང་བདེ་བ་འདོད་པའི་བསམ་པ་དང་སྡུག་བསྔལ་མི་འདོད་པའི་བསམ་པ་དེ་རེད། བདེ་བ་འདོད་པའི་བསམ་པ་དེ་ལ་བྱམས་པ་བྱས། སྡུག་བསྔལ་མི་འདོད་པའི་བསམ་པ་དེ་ལ་སྙིང་རྗེ་ཟེར་ལབ། འོ་འདི་རེད། འདི་ང་ཚོ་ག་དུས་ནས་ཡོད་རེད་བ། དེ་ཡིན་དུས་ད། ད་དགའ་བ་ག་འདྲས་སྒོམ་དགོས་རེད་ཟེར་ན་རེད་བ། ད་ང་ཚོ་མཉམ་དུ་ལུས་རྩལ་དང་ག་ལབ་ད་སྦྱོང་བརྡར་དང་མཉམ་དུ་བྱས་བཞག་ན། དགའ་བ་ཟེར་དེ་ joy ཟེར་དེ་རེད་བ། Joy ཟེར། ད་དེ་ག་འདྲས་རེད་ཟེར་ན། དཔེར་ན། ཁྱེད་རང་ལ་ང་ཚོ་ལག་པ་ཡོད་རེད་བ། ད་ལག་པ་གཡས་པ། ད་ཁྱེད་རང་ལག་པ་གཡས་པ་ཡོད་དུས། ཨ་ནི་ལག་པ་གཡས་པ་དེ་ག་ཚོད་ཀྱི་གལ་ཆེན་པོ་ཡིན་པ་འདི་ང་ཚོ་ཧ་གོ་གི་མི་འདུག་བ། རེད་བ། ཨ་ནི་བྱས་ཙང་ལག་པ་གཡས་པ་ཡོད་ཙམ་གྱིས་དགའ་བ་ཞེ་པོ་ཅིག་བྱེད་དགོས་རེད་བ། མཁྱེན་སོང་། ད་ཁྱེད་ཚོ་ལག་པ་གཡས་པ་དེ་ཨེ་འདྲའི་རྒྱབ་ལ། ལག་པ་གཉིས་ཆ་རྒྱབ་ལ་ཨེ་འདྲའི་བཞག་ད་ཡ། ད་ལག་པ་གཉིས་ཆ་རྒྱབ་ལ་ཨེ་འདྲའི་བཞག་ཤག་ད་ང་ཚོ་ཚང་མ་ཡིན་ད། ད་ལག་པ་དེ་བེད་སྤྱོད་མེད་རེད་ད། ད་ལག་པ་དེ་བེད་སྤྱོད་མེད་དུས་ཀ་ནས་ད་ཁྱོད་ཁ་པར་ལ་ག་འདྲ་འཆང་ག་ཡ་གཅིག་འཆང་ད་ཡ། ཡ་ཁ་པར་ལ་སྐད་ཆ་བཤད་ད་ག་འདྲ་བཤད་ག་ཨ་མོ། ལག་པ་བེད་སྤྱོད་མ་བཏང་ན་གཅིག་བྱེད་ད་ཡ། གོ་ཡི་ག་ཐུག་ས་རེད་པས། ཨ་ནི་ལག་པ་མེད་ན་ཁྱེད་རང་གསང་སྤྱོད་ལ་ག་འདྲས་འགྲོ་ག་ལག་པ་མེད་ན་ཁ་ལག་ག་འདྲས་ཟ་ག་བྱས་ཙང་ཀ་ད་ལག་པ་ཡོད་པ་དེ་ཞུ་ར་ད་ང་ཚོ་ལ། ལག་པ་ཡོད་པ་དེ་ཞུ་ར་ད་ཁྱེད་ཚོ་འདི་སྦྱོང་བརྡར་བྱེད་དགོས་ད་སྐབས་སྐབས་ལ། སྐབས་ལ་ལག་པ་དེ་རྒྱབ་ལ་བསྡམས། ཁྱེད་རང་ནང་ལོགས་ནང་མི་ཕན་ཚུན་ལ་རེད་བ། ལག་པ་དེ་ད་ཁ་ལག་རེད་ད། ཅིག་རྒྱབ་ལ་བསྡམས་ནས་ལས་མདུན་ལ་ཅིག་ལ་བསྡམས་བཞག་ཅིག་རེད་བ། ཨ་ནི་ཅིག་ལག་པ་མེད་པ་ཡིན་ན་ག་འདྲས་བྱེད་ག་བ། ཨ་ནི་ད་ལག་པ་དཔེ་གོང་ཆེན་པོ་ཞུ་རེད་བ། མི་གཅིག་གིས་ཨ་ནི་དཔེ་ཁྱེད་རང་ངས་ I will give you $1 million and I want to buy your hand ལབ་ན། ལབ་ན་ཁྱོད་རང་གིས་བཙོང་ཐུབ་ས་རེད། ས་ཡ་1སྤྲད་ནས་ཁྱོད་ལག་པ་བཙོང་ཐུབ་ས་རེད་བསམ་བློ་བཏང་དགོས་རེད་ད། ས་ཡ་1སྤྲད། ཨ་ནི་ཁྱེད་རང་ང་ལ་ས་ཡ་1སྤྲད་ན་ངས་ལག་པ་བཙོང་ཐུབ་ཀྱི་རེད་བཙོང་ཐུབ་ཀྱི་མ་རེད། གལ་སྲིད་བཙོང་མ་ཐུབ་ན། ལག་པ་དེ་ལ་ ཨ་ནི་རིན་ཐང་ས་ཡ་ཌོ་ལར་ས་ཡ་1་རིན་ཐང་ཡོད་རེད་བ། ག་རེ་བྱས་ནས་བཙོང་ཐུབ་པ་མ་རེད་ཌོ་ལར་དེ་ད། ད་ལག་པ་ག་ཚོད་གལ་ཆེན་པོ་འདུག་ད། རྐང་པ་ཆག་མྱོང་འདི་འདྲ་ཡོད་ན་མེད་ན། ཁྱེད་རང་ཚོ་ལ་ལག་པ་ཆག་མྱོང་དང་རྐང་པ་ཆག་མྱོང་འདི་འདྲ་ཡོད་ན་ད་དེ་ཉམས་མྱོང་ད་ཧ་གོ་རེད། ང་རྐང་པ་ཆག་རྗེས་ཕལ་ཆེར་ཟླ་བ་5་ལྷག་ཅིག་དེ་འདྲའི་ང་ཚོ་ད་ག་ལ་པ་ལ་སི་ཊར་ག་ལ་བསྡད་ཡིན་པ། ཟླ་བ་3་ཙམ་ད་དཔེ་རྐང་མ་ནས་ས་འདི་བར་དུ་བརྒྱབ་སོང་། རྐང་པ་དཔེ་དེ་འདྲའི་ཁ་ཐུག་བསྡད་ནས། དེ་འདྲའི་སྡོད་དུས་ག་ལ་ད་ཞུ་དཀའ་ལས་འདུག་ཨ་ནི། འགྲོ་དུས་དཀའ་ལས་འདུག་ཆབ་གསང་བཏང་དུས་དཀའ་ལས་འདུག་དཔེ་ཁོ་རང་དཔེ་དཀའ་ངལ་འདུག་ཨ། འདི་ཡིན་དུས་རྐང་པ་འགུལ་སྐྱོད་རྒྱབ་ཐུབ་པ་དེ་ཞེ་པོ་ཅིག་རེད་བ། དགའ་བ་སྒོམ་དགོས་ད་དེ་འདྲས། ད་ད་ལྟ་ང་ཚོ་ག་བ་ག་རེ་སྒོམ་དགོས་རེད་ལབ་ན། ད་ང་རང་ཚོ་ལ་ད་ད་ལྟ་ཁྱེད་རང་ཚོ་འདི་ན་ཡོད་པ་ཆ་ཚང་ལ་མིག་གཉིས་ཡོད་རེད། ཨམ་ཅོག་ཡོད་རེད། སྣ་ཁུག་གི་དྲི་མ་སྣོམ། ཁ་གི་བྲོ་བ་མྱོང་ཐུབ། ལུས་པོའི་གི་ཚོར་བ་མྱོང་ཐུབ། དེ་འདྲའི་གི་དབང་པོ་ལྔ་ཆ་ཚང་བསྡད་ཡོད་རེད། འདི་ད་དཔེ་བསོད་ནམས་ཆེན་པོ་རེད་བ། མིག་མེད་ན་ད་གཅིག་གིས་མཐོང་གི་མ་རེད། ད་མིག་མེད་ན་འོད་མཐོང་གི་མ་རེད། ཚོན་མདོག་མཐོང་། ཀ་ལར་མཐོང་གི་མ་རེད། ད་ག་ནང་བཞིན་གྱི་ཤེབ་དབྱིབས་མཐོང་གི་མ་རེད། ད་འདི་མེད་ན་ཕལ་ཆེར་ནག་ཁུང་རེད། ད་ནག་ཁུང་དཀྱིལ་ལ་བསྡད་དགོས་རེད། We are blind. You won't see anything. ཨ་ནི་ཨམ་ཅོག་གི་མེད་ན་ཨ་ནི་you won't hear any music, noise. པ་ཕ་ཨ་མ་གི་སྐད་གོ་གི་མ་རེད། རེད་བ། ཨ་ནི་ལུས་ཀྱི་ཤེས་པ་མེད་ན་ཨ་ནི་ཚར་སོང་། ཨ་ནི་ང་ཚོ་ཝེ་ཇི་ཊེ་བལ་ནང་བཞིན་རེད་བ། གས་ཀུ་ཤུ་བེད་སྤྱོད་མེད་རེད་བ། ཨ་ནི་མི་ནས་རེད། བྱས་ཙང་འདི་ཚང་མ་ང་ཚོ་ཚང་དེ་འདིའི་སྐབས་ལ་on top of that འདི་སྐབས་ལ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ལ་ཨ་ནི་ད་ཅིག་བསྡད་ས་ཁང་པ་ཡོད་རེད། རེད་བ། སློབ་སྦྱོང་བྱེད་ཀྱི་མཐུན་རྐྱེན་ཆ་ཚང་ཡོད་རེད། ད་དྲ་རྒྱ་ཡོད་རེད། ཨ་ནི་འདིའི་དབང་གིས་ད་དྲ་རྒྱ་འདིའི་དབང་དང་འདིའི་དབང་དུ་སྐད་ཆ་བཤད་བྱུང་བ་རེད། ད་ཨ་ནི་བསོད་ནམས་ཆེན་པོ་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཉན་ཡོད་རེད། ད་ང་ཚོ་བོད་པ་སྐྱེས་ཡོང་དུས་སྒང་ལ་དཔེ་བསོད་ནམས་ཆེན་པོ་རེད་བ། བོད་པ་ཞིག་སྐྱེས་ཡོང་དུས་སྒང་ལ་ད་དཔེ་སངས་རྒྱས་དངོས་ཨ་ནི་རྒྱལ་བ་རིན་པོ་ཆེ་ལྟ་བུ་ཕེབས་རྗེས་ཨ་ནི་ང་རང་ཚོ་ལ་གསུང་ཐོས་ཡས་རག་ད་ས་ཆ་གཞན་དག་ཅིག་ལ་བསམ་བློ་བཏང་དང་། དམག་འཛིང་ས་འདྲ་བོ་དང་རེད་བ། མི་ཌལ་ཨིསཊ་དང་དེ་འདྲ་ལ་སྐྱེས་པ་ཡིན་ན། ད་སྐྱེས་པ་ཕོ་སྐྱེས་ན་ཨོ་ཟེར་ད་དུང་འདུག་ད་སྐྱེས་པ་མོ་འདྲ་བོ་ཞིག་སྐྱེས་པ་ཡིན་ན་ད་ག་ཚོད་ཉན་གི་འདུག་དེ་ཡིན་དུས་ང་ཚོ་སྐྱེས་ས་དེ་དཔེ་མ་སྲིད་ཀྱི་ད་གང་ལྟར་ཡང་ནི་བཟང་པོ་ཞིག་ལ་སྐྱེས། བླ་མ་མཚན་ལྡན། ད་དགེ་རྒན་མཚན་ལྡན་བྱུང་། ད་གང་ལྟར་ག་བ་ལྟ་ནས་དཔེ་དགའ་བ་སྒོམ་ཡས་རྐྱང་རྐྱང་རེད་དོ། རེད་དོ་རེད་མེད་དོ། ད་འདི་ཤེས་དགོས་རེད། འདི་སྐབས་འགའ་ལ་དགའ་བ་སྒོམ་དགོས་རེད། When you feel stressed, panic, fear དེ་འདྲ་བྱེད་དུས་ཨ་ཙི། ད་ཁོ་ང་ལ་ཆ་ཚང་ཚང་འདུག་ཨ། ད་སོ་སོས་མ་འཇོན་པ་རེད་པ། སོ་སོས་བསམ་བློ་བཏང་ན་གཅིག Just change your view and the world view བསམ་བློ་བཏང་པ་ཡིན་ན། ད་དཔེ། You are so lucky. དེ་ནས་སྐབས་འགའ་ལ་དེ་ནས་དགའ་བ་སྒོམ་དགོས་དེ་འདྲས། ཨ་ཙི་ང་ལ་དབང་པོ་ཆ་ཚང་ཚང་ཡོད། ཡག་ལ། རི་ཇོའི་སི་བྱེད་དགོས། དཀའ་ངལ་ཞིག་འཕྲད་ཀྱི་ཡོད་ན་དཀའ་ངལ་དེ་འཕྲད་པ་དང་ཨ་ཙི་ལམ་སང་མ། སྐྱོ་བ་ལ་མ་ལྟ། ས་ཆ་སོ་སོ་གཅིག་པུ་ཞིག་ཁང་པའི་ནང་འཐོམ་མ་བསྡད་པ་བྱས། ད་དེང་སང་དྲ་རྒྱ་ཡུ་ཊུབ་ནང་ལྟ། དཀའ་ངལ་མྱངས་ས་ག་བ་འདུག་དེ་ཚོ་ལྟ་ནས་སོ་སོ་ལ་བསྡུར། ཀམ་པེར་བྱེད། Then you feel joy in what you have. ད་ཡང་ང་རྒྱལ་སྐྱེ་གི་ཡོད་ན་སོ་སོ་སྒང་ལ་ཡར་ལྟ་བ། ཡོན་ཏན་གྱི་ང་རྒྱལ་སྐྱེ་ཡོད་ན་སོ་སོ་ལས་མཁས་པ་ལ་ལྟ། ཨ་ཙི་ང་ང་རྒྱལ་བྱེད་མི་འདུག་ང་ལས་མཁས་འདུག་ང་ལས་ཉམས་ལེན་བྱེད་མཁན་ཡག་ག་འདུག་དེ་འདྲས་ལྟ་ནས་ཡར་ལྟ། དཔེ་ཡར་ལྟ་དུས་ང་རྒྱལ་མར་ཆག་འགྲོ་གི་རེད། གོ་སོང་ང་། འོ་འདི་འདྲ་བྱས་ནས་དགའ་བ་སྒོམ་ཡས་དེ་དཔེ་མ་སྲིད་གལ་ཆེན་པོ་རེད་ད། རི་ཇོའི་སི་བྱས་ཏེ། ཡིན་གཅིག་མིན་གཅིག་བྱེད་དགོས་རེད་ད། ད་ལྟ་ཁྱེད་ཚོ་སྐྱིད་པོ་ཅིག་འདུག་ཨ། ད་མིག་གི་ནད་པ་ཡིན་ན་མིག་ཤེལ་གོན་ཡ་རང་ཙང་མིག་ཤེལ་གོན་ཡ། མིག་ཤེལ་གོན་ཡ། ད་མིག་ཤེལ་གོན་ཡ་རག་པ་ད་དཔེ་བསོད་ནམས་ཆེན་པོ་ར། མིག་ཤེལ་ཁོ་རང་ཉོ་ཐུབ་མ་རེད་དང་པོ། མི་ཁ་ཤས་ལ་མིག་ཤེལ་ཉོ་ཡ་པེ་ཤ་ཡོད་མ་རེད། ད་ག་རེ་བྱེད་དགོས་ད། སྐྱོ་བོ་ག་ཚོད་འདུག་ད་རྒྱ་གར་ཁོ་རང་ནང་ལ་སྐྱོ་བོ་རེད་པ། སའུ་ཐ་ག་རེ་ཟ་ཨ་ཧྥི་རི་ཀ་ལ་ལྟ་ད། དེ་འདྲའི་སྐྱོ་བོ་ཡོད་རེད་ད། ད་ང་ཚོ་ཆུ་འཐུང་ཡ་ཁོ་རང་བསམ་བློ་བཏང་ད་ཙི། ད་ང་ཚོ་ཆུ་ད་ན་ཨ་མི་རི་ཀའི་ཆུ་དེ་ཚོ་ཆུ་ཀ་ལེ་ནས་ཆུ་འཐུང་ཡ་འདུག་ཨ་ནི། རེད་པ། ད་སའུ་ཐ་ཨ་ཧྥི་རི་ཀ་ཐོག་ལ་ཀི་ལོ་མི་ཊར་20་ཟིན་འདྲ་ཆུ་ལེན་ག་བྱེད། ཆུ་བཙོག་པོ་བཙོག་རྐྱང་། ད་བསམ་བློ་བཏང་ད་ང་ཚོ་བསོད་ནམས་ཆེན་པོ་མ་རེད་པས། བསོད་ནམས་ཆེན་པོ་རེད་པ། ད་བསོད་ནམས་ཨ་ཙི་ད་ལམ་སང་བྱས་ནས་ཡིན་གཅིག་མིན་གཅིག་ཕར་བསྡུར་བྱས་ནས་སོ་སོ་ལ་གང་ཡོད་པ་དེ་ལ་ཆོག་ཤེས་བྱེད། ཀོན་ཊེན་མེན་ཊི། ཀོན་ཊེན་ཊི་བྱེད་དགོས་རེད། ཆོག་ཤེས་བྱེད། ཨ་ནི་སོ་སོ་ལ་གང་ཡོད་པ་དེ་དགའ་བ་སྒོམ། འོ་འདི་འདྲས་བྱས་པ་ཡིན་ན་ཨ་ནི་སྐྱིད་པོ་རེད་ད། You will be very happy. མཁྱེན་སོང་། ཡ་ད་དགའ་བ་སྒོམ་ཤོག་ད། ཡ་ཁྱེད་རང་ཚོ་ལ་དགའ་བ་སྒོམ་ཤོག་དང་པོ་ཡ། རྩ་བ་འདི་ལ་དགའ་བ་ཟེར་གྱི་རེད། ད་འདི་ལ་joy་ཟེར་ཏེ་སོ་སོ་ལ་གང་ཡོད་པ་ད་ཆ་ཚང་མཐུན་རྐྱེན་ཆ་ཚང་འཛོམས་ཤག་དེ་བསོད་ནམས་ཆེན་པོ་རེད་ཡ་བསམ་གྱི། མི་གཞན་དང་དགྲ་བོ་དེ་འདྲས་ལ་ལམ་སང་ཅིག་འགྲན་བསྡུར་དེ་འདྲས་བྱེད་ཀྱི་ཡོད་མ་རེད། སོ་སོ་ལ་ག་རེ་ཡོད་པ་དེ་ཨ་མ་ད་ང་ལ་མིག་ཡོད་ཚེ་དགའ་བ་ལ་ད་ང་མིག་ཞར་ཡིན་ན་ག་རེ་བྱེད་དགོས་རེད་བསམ་ཡས་ཤོར་བ། ད་ང་ལ་མོ་ཊ་མེད་ལ། མོ་ཊ་ག་རེ་བྱས་ནས་དགོས་རེད་དང་པོ། ད་གང་ཡོད་པ་དེ་སོ་སོ་ག་ཡོད་པ་དེ་ལ་ནི་དཔེ་rejoice བྱེད། Joy, just feel joy in what you have now. སོ་སོ་ལ་རྩལ། skills འདྲ་མི་འདྲ་ཡོད་རེད། མི་སྐད་རིགས་འདྲ་མི་འདྲ་ཤེས་ཀྱི་ཡོད་རེད། You know some languages, several languages. ཡག་པོ་རེད་བ། བསོད་ནམས་ཆེན་པོ་རེད་བ། ཨ་ཙི། ད་ང་དེ་འདྲས་ཅིག་ལ། ད་བོད་ཀྱི་ཐུན་མོང་མ་ཡིན་པའི་གི་རིག་གཞུང་། དེ་ནང་ནས་ནང་ཆོས་སྒོམ། འདི་ཚང་མ་སྦྱང་ཡ་རག་ད་ང་དཔེ་བསོད་ནམས་ཆེན་པོ་ཡིན་བསམ་དགོས་རེད་ད། དགའ་བ་ལ་བསམ་གྱི། དཔེ་ཁོ་རང། You should feel happy. སྒོམ་གྱི་སྣེ་མོ་གཅིག་ཤེས་ནས་ད་ང་ཚོ་སྒོམ་གྱི་ཐོག་ལ་མང་པོ་སྦྱངས་ཡོད་རེད་བ། ད་སྣེ་གཅིག་ཤེས་ནས་འདི་སོ་སོས་ཀྱིས་བྱས་ན་ད་ཕན་ཐོགས་བསམ་གྱིས་མི་ཁྱབ་པ་རེད་བ། རྫས་ཀྱི་ནུས་པ་བསམ་མི་ཁྱབ། སྔགས་ཀྱི་ནུས་པ་བསམ་མི་ཁྱབ། ཏིང་ངེ་འཛིན་གྱི་ནུས་པ་བསམ་མི་ཁྱབ། ནི་ལས་ཀྱི་ནུས་པ་བསམ་མི་ཁྱབ་ན་ད་ཏིང་ངེ་འཛིན་ང་ཚོ་གཙོ་བོ་སྦྱོང་བརྡར་བྱས་ཏེ་ཏིང་ངེ་འཛིན་ཆགས་བསྡད་ཡོད་རེད། ཏིང་ངེ་འཛིན་ཟེར་དུས་ས་མ་དྷི་ཟེར་རེད་བ། ད་སྒོམ་རེད་བ། ད་སྒོམ་ནི་སོ་སོ་ད་གཅིག་གཅིག་ཤེས་ནས་དེ་ཉི་མ་ད་སྒོམ་ན། We practice any of this meditation for, you know, every day continuously, you know, that will change the whole perspective. That will make you very, very happy person in your life. Whether you are rich, whether you become rich or poor, doesn't matter. སྐྱོ་བོ་ཆགས་ནའི་རེད། ག་རེ་ཆགས་ན་ནི། The matter is the contentment within, the happiness within. རེད་པ། འདི་གལ་ཆེན་པོ་རེད་བ། After all, you are making a lot of effort for what? For happiness. རེད་པ། སོ་སོ་དཀའ་ལས་ཞེ་པོ་ཅིག་བརྒྱབ། སློབ་སྦྱོང་བྱས། ཨ་ནི་ཀོ་ལེཇ་ཕྱིན། ལས་ཀ་བཙལ། ད་ཡང་ཆང་ས་བརྒྱབ། ཕྲུ་གུ་སྐྱེས། ག་རེ་བྱེད། སོ་སོ་བདེ་སྐྱིད་ཆེད་དུ་རེད་ད་ཚང་མ། བདེ་སྐྱིད། Where does the happiness come from? ག་པར་ཡོད་རེད་ད་བདེ་སྐྱིད། If you go to a mall, you know, a lot of money, say, "Can you sell me happiness?" ལབ་ན, maybe they will consider you as a crazy person. དེ་རེད་བ། ཉོ་ས་མེད་བ། You cannot buy happiness. ག་པར་ཡོད་རེད་ད། འོ་འདི་འདྲའི་བསམ་བློ་བཏང་ན་སོ་སོ་ལ་ག་རེ་ཡོད་པ་དེ་ལ་ནི་དཔེ་ད་ཆོག་ཤེས། ཆོག་ཤེས་བྱེད། ཨ་ནི་དགའ་བ་སྒོམ། ཉི་མ་རྟག་པར་འདི་འདྲ་སྒོམ་བསྡད་ན། ཨ་ནི་སྐྱིད་པོ་ཡོད་རེད་ད། སེམས་པ་སྐྱིད་པོ། ད་ཨའི་ཕོན་11་ཚར། ད་12་ལས་ཡང་12་ལ་རྔམ་བསྡད་ན་འགྲིག་གི་ཡོད་མ་རེད་ཁྱོན་ནས། རེད་བ། དགོས་མ་རེད། ཨའི་ཕོན་12་དགོས་མ་རེད་བ། གང་ཡོད་པ་དེ་ཁོ་རྫོགས་རྫོགས་བར་དུ་བེད་སྤྱོད་བཏང་། ཨ་ནི་ཁོ་རྫོགས་ཚར་ན་ཡང་གསར་པ་ཞིག་ཉོས། གཞན་ཅིག་རྐང་པ་གཉིས་མ་གཏོགས་ཡོད་མ་རེད། ཧང་གོ་བེད་ཁོ་རང་ཁ་ཤས་ལ་ས་20 30་དེ་འདྲ་འདུག་བ། ཁ་བཅད་དང་གང་དེ་འདྲ་ཆོག་ཤེས་དགོས་རེད་བ། ཨ་ནི་གཟུགས་པོ་གཅིག་མ་གཏོགས་ཡོད་མ་རེད། གོན་ཡས་དེ་བེད་ཁོ་རང་ཕ་གི་བེད་ཁོ་རང་ཆག་བེད་ཁོ་རང་ཞེ་པོ་འདུག་བ། དགོས་མ་རེད་བ་དེ་འདྲ། You don't need that much of clothes. ཨ་ནི་ད་སྐྱོ་པོ་ཞེ་པོ་ཡོད་རེད། ད་དེ་ཚོ་ཅིག་ཉོ་མ་དགོས་ན་ཉོ་མ་དགོས། ད་ཅིག་བེད་སྤྱོད་བཏང་གི་མེད་ན་དེ་ཚོ་སྤྲད་དགོས་རེད། སྦྱིན་པ་བཏང་དགོས་རེད། ཨ་ནི་སོ་སོ་ལ། You will also have some good space in your room. རྙིང་པ་དེ་ཚོ་ཉར་བྱས་ཅ་ལག་ཚང་མ་ སློབ་གསོ་རྒྱབ་སློབ་གསོ་རྒྱབ་ལོ་གཅིག་ལ་ཐེངས་མ་གཅིག་གོན། ག་ཆེ་ཤོས་ག་རེ་རེད་ད། བེད་སྤྱོད་མེད་པ་དེ། ར། ག་རེ་བྱེད་པ་ད་དེ་ལས། བྱས་ཙང་འདི་ཚོ་ཕར་སྦྱིན་པ་བཏང་གཙང་མ་བཟོས། སྐྱིད་པོ་ཡོད་རེད། ཆོག་ཤེས་དེ་གལ་ཆེན་པོ་རེད་ད་དེ། ཏོག་ཙམ་བསམ་བློ་བཏང་བྱས་ཚུར་བསམ་བློ་ཏོག་བཏང་བྱས་ཨ་ནི་ཆོག་ཤེས་ཐུབ་པ་ཡིན་ན་ནི་དཔེ་མ་སྲིད་ཡག་པོ་ཡོད། ད་འདི་རེད་ད། ད་གང་ལྟར། དགའ་བ་སྒོམ་སྟངས་ནི་མཁྱེན་སོང་ཨ། སོ་སོ་ལ་ག་རེ་ཡོད་པ་དེ། You should feel joy. འདི་རེད་ད། ཚེ་རིང་ཚེ་རིང་ལབ་འདུག་ག་རེ། དེ་ནས་ད་བཏང་སྙོམས་སྒོམ་ཡས་འདི་རེད་ད། Equanimity ཟེར། ད་སྤྱིར་བཏང་equanimity ཞིག་སྔོན་ལ་སྒོམ་དགོས་ཀྱི་ཡོད་རེད། ད་ཡིན་ནའི་སྐྱོན་ཡོད་མ་རེད། ཚད་མེད་བཞི་སྐྱོར་ཡོང་དུས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཅེས། ཨ་ནི་བྱམས་པ་ཚད་མེད་བྱས། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་ཟེར་དུས་སྙིང་རྗེ་ཚད་མེད་བྱས། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ལབ་པ་རེད་བ། དེ་དགའ་བ་ཚད་མེད་བྱས། ཨ་ནི་སེམས་ཅན་ཐམས་ཅད་ཉེ་རིང་མེད་པ། ཉེ་རིང་མེད་པ་ཟེར་དུས་without bias ཟེར་བ་རེད། Unbiased ཟེར་བ་ར། ཉེ་རིང་མེད་པ། ཉེ་པོ་དང་རིང་ཆ་མེད་པ། སོ་སོའི་སྤུན་ཀྱག་ཡིན་ན་ཚུར་བྱས། གྲོགས་པོ་ཡིན་ན་ཚུར་ཉེ་པོ་བྱས། འདི་ངའི་སྤུན་ཀྱག་མ་རེད། ངའི་གྲོགས་པོ་མ་རེད། ཕར་རིང་པོ་ཕར་འབུད་པའི་ཤོར་བ། འོ་འདི་མེད་པ་དེ་ང་ཚོ་ཁ་སང་ག་ལ་ཁ་སང་འགྲོ་ཚར་བ་རེད། རང་གི་ལུས་ལ་དཔེ་བླངས་ནས་གཞན་ལ་གནོད་པ་མ་བྱེད་ཞེས་ཟེར་ན་ཁ་སང་ང་ཚོ་འགྲོ་ཡིན་པ། ཡང་མིན་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི་ཅིག་ཡང་བསམ་བློ་བཏང་ནས་འགྲིག་རེད། ད་སེམས་ཅན་སྙོམས་དགོས་རེད་ད་གང་ལྟར། མི་རིགས་དཀར་པོ་ཡིན་ནའི་རེད། ནག་པོ་ཡིན་ནའི་རེད། ཨ་ནི་བས་ག་རེ་ང་ཚོའི་གི་དེ་ཨེ་ཤི་ཡན་ཡིན་ནའི་རེད། ག་རེ་ཡིན་ནའི། ཁོ་ཚོ་སྡུག་བསྔལ་འདུག་ང་སྡུག་བསྔལ་འདུག་གི་མི་འདུག་ང་ལ་གཟུགས་པོ་ལ་གནོད་སྐྱེལ་ན་ང་ཁོང་ཁྲོ་ཟ་གི་འདུག་ང་སྐྱིད་པོ་མི་འདུག་ང་ལ་ཚིག་ཅིག་ལབ་ན་ང་ལ་ཕོག་གི་འདུག་སོང་ཙང་ངས་ཕར་བྱེད་ཀྱི་མེད་རེད་བ། ངས་སེམས་ཅན་ལ་བྱེད་ཀྱི་མེད་ཟེར་བ་ད་མི་ད་ཕར་མི་ད་ཡིན་པ་བྱས་རེད་བ། ད་ངས་སེམས་ཅན་འབུ་སྲིན་འདི་ཚོ་ལ་ཡང་ནི་ངས་གནོད་པ་སྐྱེལ་གྱི་མེད་ད་ལབ་བྱས་རེད་བ། ཨ་ནི་སྙོམས་བྱས། ད་དེ་སྙོམས་དུས་ག་ལ་སྙོམས་སྟངས་དེ་ལས་སླ་ཤོས་དེ་འདི་རེད། བདག་གཞན་མཉམ་བརྗེ་ཟེར་ན། རང་གི་ལུས་ལ་དཔེ་བླངས་ནས་གཞན་ལ་གནོད་པ་མ་བྱེད་ཟེར། Taking your body as an example, do not hurt others ལབ་དེ་ཁ་ཚ་འགྲོ་ཚར་ཏེ། བྱས་ན་འདི་འདྲའི་ངང་ནས་ཨ་ནི་ཅིག་ཡང་རྒྱུ་འབྲས་མན་ངག་བདུན་གྱི་ངང་ནས་ཨ་ནི་ཅིག་སེམས་ཅན་ཐམས་ཅད་ད་ཅིག་དང་པོ་སྙོམས་བྱས་ཕ། ཁོ་ངའི་སྤུན་ཀྱག་རེད། ངའི་ཨ་མ་རེད། ཅོ་ཅོ་རེད། འདི་འདྲའི་གང་ཡང་མེད་པ་བྱས། ཨ་ནི་ཕལ་ཆེར་བདེ་བ་འདོད་པ་རེད། སྡུག་བསྔལ་མི་འདོད་པ་རེད་ལབ་ནས་བསམ་བློ་བཏང་བྱས་སྙོམས་དགོས་རེད། དེ་ནས་སྙོམས་ཐུབ་ན་ཨ་ནི་བཏང་སྙོམས་འདི། བཏང་སྙོམས་ཟེར་དུས་ལེ་ཝལ་གཅིག་པ་བཞག་དགོས་རེད་བ། ཉེ་རིང་མེད་པ་བྱས། དེ་ཚོ་སྦྱོང་བརྡར་བྱས་ན་མ་གཏོགས་ཁག་པོ་དཔེ་ཡོད་རེད། འདི་ཚོ་དང་པོ་འདུག་བ་ལ། འོང་འདུག་བྱས་བྱས་ཨ་ནི་བཏང་སྙོམས་འདུག་སྒོམ་བཞག་ན། ཨ་ནི་ཏོག་ཙམ་ཅིག་ཨ་ནི་ག་ལབ་རེད་ད། ང་ཚོ་ད་ནི་རི་སི་པེག་རི་སི་པེག་ལབ་ཀྱི་མང་པོ་འདུག་བ། ད་ཀོ་རོ་ན་བྷའི་ར་སི་གི་རྙོག་དྲ་ཡོང་ཡོང་དུས་ག་ལ་ད་ང་ཚོ་མིག་ཆུང་ངུ་ཅིང་གི་ལབ་རོགས། ང་ཚོ་ཅིང་གི་ཚང་མ་རྒྱ་མི་རེད་ཟེར་གྱི་འདུག་བ། རྒྱ་གར་ལ་ཡིན་ན་ཕ་གི་ག་རེ་ཟ་དེ་ཨ་སམ་དང་ནཱ་ག་ལེན་གྱི་འདི་ཚོ་ལ་ནི་དཔེ་ཁོང་ཚོས་ཁྱེད་ཚོ་རྒྱ་མི་རེད་ལབ་ནས་ད་རྒྱ་གར་ནང་ལོགས་ལ་མི་འབོར་ག་ལབ་ད། ག་ལབ་ད། Racial discrimination རེད་བ། མི་འབོར་དབྱེ་འབྱེད་བྱས་ཤོར་བ། ཨོ་འདི་ཚོ་ཅིག་དང་པོ་མི་དང་མི་སྙོམས་མ་ཤེས་པ་རེད་བ། མི་ཡིན་པའི་འདུ་ཤེས་དེ། ད་འདི་ཚོ་སྦྱོང་བརྡར་བྱས་ཡོད་རེད་ཏན་ཏན། སྦྱོང་བརྡར་ག་རེ་བྱེད་དགོས་རེད་ཟེར་ན་ད་རྒྱལ་བ་རིན་པོ་ཆེ་དང་། དང་པོ་ཁོ་རང་ནས་ཕ་གི་ལ་པོ་ཟི་ཤན་ལྟ་རྒྱུ་ཡོད་མ་རེད། བུ་དང་བུ་མོ་ལ་ལྟ་རྒྱུ་མ་རེད། ཕ་གི་མི་རེད་ཡ་བསམ་ཡས་ཤོར་བ། མི་གི་འདུ་ཤེས་སླེབས་ཐུབ་ཡས་དེ་གལ་ཆེ་ཤོས་ཆགས་བསྡད་དོ། ལམ་སང་ཁོ་རེ་ཁོ་ནག་པོ་རེད། ནག་པོ་ཡིན་ཙང་ཁ་ཤས་ཀྱིས་ད་འདི་ནས་ད་སི་ཊི་རི་ཨོ་ཊའིབ་ལབ་ཀྱི་རེད་བ་དེ་ལ། ནག་པོ་རེད། ཨོ་ཁོ་སིབ་སིབ་ཏུ་ཁ་གི་འདུག་ལབ་ཡས་དང་། མི་ནག་པོ་ཚང་མ་སིབ་ཏུ་ཁ་གི་མ་རེད་བ། མི་ནག་པོ་ཊེ་ནར་ཊེན་དཔེ་བཙོག་པོ་རེད་ཤག་དྲི་མ་ཁ་ཐོག་ཁ་ཚ་ནག་པོ་འདུག་འདི་ལབ་ན་འགྲིག་མ་རེད་བ། དང་པོ་མི་གི་འདུ་ཤེས་བཞག་དགོས་རེད་བ། བྱས་ཙང་འདི་སྦྱོང་བརྡར་བྱེད་དགོས་རེད། སོ་སོས་ཀྱི་མི་ཞིག་ཏུ་ཨོ་འདི་མི་ཡིན་བསམ་ནས་སེམས་ནས་ལབ་བྱས་ཨོ་འདི་མི་ཡིན་ལབ་ནས། འདི་མི་ཡིན། ང་མི་མཉམ་དུ་སྐད་ཆ་བཤད་ཡོད་བསམ་ཡས་ཤོར་བ། ཨོ་འདི་འདྲས་བྱེད་ཐུབ་ན། མཐོ་བ་ལས་སྐད་ཆ་བཤད་ཐུབ་རེད། མ་གི་སྐྱོ་བོ་ལས་སྐད་ཆ་བཤད་ཐུབ་རེད། ཨ་ནི་གྲོགས་པོ་ཁྲིད་ཐུབ་རེད་ད། ཁོ་རང་མ་གི་ལ་ད་དཔང་པོ་སློང་མཁན་འདི་འདྲས་ཡོད་ན་ཡང་རེད་བ། ཁོ་མི་ཡི་འདུ་ཤེས་བཞག་ཐུབ་ན་ཁོ་མཉམ་དུ་ལ་ཨ་ནི་འདི་བྱེད་ཐུབ་རེད། སྐད་ཆ་བཤད་ཐུབ་རེད། ཉེ་པོ་ཆགས་ཐུབ་རེད། ཨ་ནི་མཐོ་བ་ཡིན་དུས་ག་ལ་ཞེད་དགོས་ཡ་ཡོད་མ་རེད། ཁོ་དང་པོ་མི་གི་འདུ་ཤེས་བཞག་ཤེས་ན་རེད་ད། If you consider someone as a human, as a human ལབ་ནས་བསམ་བློ་བཏང་བ་ཡིན་ན། Then you can approach easily. ད་ཕར་ཕྱོགས་དེ་ཉེན་རྟོག་པ་རེད་ལབ་ན་དང་པོ་ནས། You say it's a policeman ལབ་ད་ཏོ་ཞེད་སྣང་སྐྱེ་གི་ར། དེ་མ་བཤད་བྱས་ཁོ་མི་རེད་ད་བསམ་བྱས་མི་ཡི་འདུ་ཤེས་བྱས་ནས་སྐད་ཆ་བཤད་པ་ཡིན་ན། སོ་སོ་ལ་ཞེད་སྣང་མ་ཡོང་བ་དང་འདི་འདྲས་ཀྱི་ཁྱད་པར་ཞེ་པོ་འགྲོ་གི་རེད། ཨ་ནི་སོ་སོ་གི་སྤོབས་པ་སྐྱེ་དགོས་ཡ་དང་ཡང་ཅིག་ཞེད་དགོས་ཡ་དེ་འདྲས་ཡོང་གི་མ་རེད། ཁ་སང་མི་གིས་མི་70་བཞག་པ་རེད་བ། ཨ་ནི་མི་གིས་མི་70་བཞག་དུས་ང་མི་ཡིན་ཁོ་མི་ཡིན། ཨ་ནི་སྐད་ཆ་བཤད་དུས་ག་ར་ནས་ཅིག་ཡོད་རེད་བ། ཅིག་རང་བཞིན་གྱིས་ཅིག་ཡོང་གི་རེད། གཟུགས་པོའི་འཁྱེར་ཕྱོགས་དང་ག་རེ་ཡིན་ནའི་རི་སི་པེག་རང་བཞིན་གྱིས་སླེབས་ཀྱི་རེད། ཤེས་སོང་ཨ། འོ་འདུག་སེ་རེད་ད། ཨ་ནི། ད་གཞན་དག་ག་རེ་ཡོད་རེད། ད་ག་རེ་རེད་པས། དྲི་བ་དེ་འདྲ་ཡོད་ན་བཏང་ཤོག་ད། དྲི་བ་དེ་འདྲ་ཡོད་ན་བཏང་ཤོག། རྒན་ལགས་ང་ཚོས་ད་ལྟ་དེ་བཏང་སྙོམས་ལ་གནས་པར་གྱུར་ཅིག་ལབ་ཡོད་ར། བཏང་སྙོམས་ད་ལྟ་རྒན་ལགས་གསུངས་སོང་ཨི་ཀོལ་གནས་པར་གྱུར་ཅིག་ལབ་ན་རྒན་ལགས་ཡང་ཅིག་གསུང་རོགས་བྱེད་ན། གནས་ཟེར་ན་ཨེ་བའིཌ་ཟེར་བ་རེད། May they abide. གནས་ཟེར་ན་ཁོ་རང་མིང་ཚིག་ཡིན་ན་ཨེ་བོཌ་ལབ་ཀྱི་རེད་བ། ཌུ་ཝེལ། ཨ་ནི་སའིཊ་དེ་འདྲ་ལ་གནས་ཟེར་གྱི་རེད་བ། སེ་ཀྲེཌ་སའིཊ་དེ་ལ་གནས་ཟེར་གྱི་རེད་ཡ། གནས་པ་ལ་བྱ་ཚིག་ལ་རྒྱབ་ཡོད་ན། If you use as a verb, then it means dwell. སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལབ་ད། བདེ་བའི་རྒྱུ་ཡོད་པར་གྱུར་ཅིག་ཟེར་གྱི་ཡོད་རེད། སེམས་ཅན་སྡུག་བསྔལ་སྡུག་བསྔལ་རྒྱུ་དང་བྲལ་བ་ཟེར་ན་free from ཟེར་དགོས་རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པ་བདེ་བ་དང་མི་འབྲལ་བ། སྡུག་བསྔལ་མེད་པ་བྱས་བདེ་བ་དང་མ་བྲལ་ན་ཨ་ནི་ག་ས་དགའ་བ་ཚད་མེད་བྱས། སེམས་ཅན་སྡུག་བསྔལ་སྡུག་བསྔལ་རྒྱུ་དང་སྡུག་བསྔལ་མེད་པ་བདེ་བ་ནི་སྡུག་བསྔལ་སེམས་ཅན་ཉེ་རིང་ག་ས། ང་རང་ཅིག་སེམས་ཅན་དང་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་རེད། སྡུག་བསྔལ་མེད་པའི་བདེ་བ་དང་མི་བྲལ་བར་གྱུར་ཅིག་ཟེར་ན་དགའ་བ་བྱས། ད་དེ་ལ་དགའ་བ་ཟེར་ད་ཧོ་སོང་དགའ་བ་ཟེར་དེ་ད་གལ་ཆེན་པོ་རེད་ད། དགའ་བ་ལ་ནམ་རྒྱུན་ང་ཚོས་ང་ཁྱེད་རང་ལ་དགའ་གི་འདུག་ཟེར་གི་ང་ཅ་ལག་དེ་ལ་དགའ་པོ་ཡོད་ཟེར་དེ། དེ་མ་རེད་ད། སྐབས་དེ་ལ་དགའ་བ་ཟེར་དུས་སྐབས་ལ་སོ་སོ་ལ་གང་ཡོད་པ་དེ་ལ་ནི་གཅིག་ག་ར་ཆོག་ཤེས་བྱས་ནས། དགའ་བ་ལ་བསམ་ཡས་ཤོར། ཨ་ཙི་ང་ལ་འདི་ཡོད་དགའ་བ་ལ། ང་ལ་ཕ་མ་ཡོད་དགའ་བ་ལ་བསམ་ཡས་དེ་ནས་ཡོད་རེད་བ། གོ་སོང་ཨ། ང་ལ་དཔེ་སྐྲ་སྙིང་རྗེ་བོ་ཡོད་དགའ་བ་ལ། སྐྲ་མདོག་ཉེས་པོ་ཡོད་ན་སྐྲ་མདོག་ཉེས་པོ་ཡོད་འགྲིག་གི་འདུག་ཆོག་ཤེས་ཤོར་བ། ཅིག་རེད་བ། ག་རེ་ཡོད་ནས་ག་རེ་ཡོད་པ་འདི་ཆོག་ཤེས་དགོས་རེད། ཨ་ནི་སྐྲ་སྡུག་ཅག་ཡོད་ནས་མིག་ཡག་པོ་ཡོད་རེད་བ་ཡང་། ཨ་ནི་སྡུག་ཅག་འདི་ལ་བསམ་བློ་བཏང་དགོས་མ་རེད། ཡག་ག་ཁོ་རང་ག་རེ་ཡོད་ཡག་ག་ཕྱོགས་དེ་ལ་རྐྱང་རྐྱང་བསམ། ཨ་ན་ང་འདི་ཡོད་དགའ་བ་ལ། ངའི་སྐྲ་ད་མདོག་ཉེས་པོ་སིལ་ལུ་ཁྱད་མཚར་ཞིག་ཡོད་དེ་ལས་ཁྱད་མི་འདུག་བསམ་ཡས་ཤོར་བ། ཡང་སྐྲ་སིལ་ལུ་ཡོད་མཁན་འདི་ཚོ་སྐྲ་ཤང་ཤང་ཡོད་ན་བསམ་གི་འདུག་ཨ། ཤང་ཤང་ཡོད་སིལ་ལུ་ཡོད་ན་བསམ་གི་ར། ད་ང་ཚོ་ཚང་མ་ཤ་འདི་ག་ལ་རེད་ད། ཅོག་ལེཊ་གི་ཤ་དེ་རེད་བ། ད་མི་རིགས་དཀར་པོ་འདི་ཚོ་ཚང་མ་ང་ཚོ་ལ་དཔེ་ཁོ་རང་ད་ཁྱེད་ཚོའི་ཤ་དེ་ཤ་མདོག་ཡག་ག་ལ་ལབ་གི་འདུག་ཨ། ང་ཚོ་ཚང་མ་ག་རེ་དཀར་པོ་མི་རིགས་དཀར་པོ་ནང་བཞིན་བྱུང་ན་བསམ་གོ་ར། དཀར་པོ་བྱུགས་བྱས་འདྲ་མི་རེ་བྱུགས་དེ་ལ། ཁོ་ཚོ་འདི་འདྲའི་ཆགས་ཡ་དོན་ལ་ཕ་གི་གི་སན་བཱཐ་བྱས་ནས་དཔེ་ཁོ་ར་ཚིག་བཅུག་བྱས། དཔེ་ཚིག་བྱས། དཔེ་ཁོ་ར་ག་ལ་བར་ད། དེ་བུ་མོ་འདི་ཚོ་འདི་བཀབ་ཡོད་ནས་མེད་པ་ཡིན་ན་རི་མོ་ཁོ་ར་ཆགས་ཡ་བསྡད་ཀྱི་འདུག་ཨ། ད་གང་ལྟར་ཅིག་ག་ལ་བར་ད། The grass is on the other side of the fence is always greener ལབ་ཡ་དེ་རེད་བ། དེ་མཐོང་གི་རེད། དེ་ག་རེ་ཟེར་ན་དགའ་བ་སྒོམ་མ་ཤེས་ནས་རེད། Just because we are not practicing joy. དེ་རེད། ཁྱེད་ཚོ་ཡ། མཐའ་མ་འདི་ལ་སེམས་ཅན་ཐམས་ཅད་ཉེ་ལབ་དུས། Closeness. རིང་ཟེར་དུས་ distant. མེད་པ་ལབ་རེད། ཨ་ནི་ equanimity ལ་ dwell བྱེད་ལབ་ད། གོ་སོང་ཨ། ཨ་ནི་གཞན་དག་དྲི་བ་ཡོད་པས། གཞན་དྲི་བ་ག་རེ་ཡོད་ནམ། ལྷན་རྒྱས་ཚོ་ལ། རྒན་ལགས། རྒན་ལགས་ཀྱིས་འདི་གཟའ་ཟླ་བ་གི་འཛིན་གྲྭ་ལ་འོ་འདི་གི་རི་བིའུ་གནང་ས་ཡིན་ནའི་ད་ལྟ་འདི་མི་གསར་པ་དེ་རིང་ཡོང་མཁན་ཚོ་ལ་རྒྱུ་འབྲས་མན་ངག་བདུན་དང་ཨ་ནི་བདག་གཞན་མཉམ་པ་འོ་འདི་གཉིས་ཀ་ཅིག་ཐོག་ལ་འདི་རི་བིའུ་གནང་ཐུབ་ས་རེད། ཡིན་ད་ཡིན། ད་ང་ཚོ་ཁ་ཚིག་འདི་སྔོན་ལ་ད་ག་འདྲ་ད་འདི་གཏོང་ལེན་གྱི་ཉམས་ལེན་སྒང་ལ་ཕར་ད་དབུགས་ཕར་བཏང་དབུགས་ཚུར་ལེན་དགོས་རེད་བ། གཏོང་ལེན་གྱི་ཉམས་ལེན་འདི་ད་གནད་འགག་ཆེན་པོ་ཞིག་རེད། ད་བྱས་ཙང་གཏོང་ལེན་ཉམས་ལེན་བྱེད་པ་ལ་ད་དུང་ཡང་ཁ་ས་བྱམས་པ་དང་སྙིང་རྗེ་ཟེར་དེ་ཏོག་ཙམ་འགོ་ཚུགས་དགོས་རེད་བ། བྱས་ཙང་བྱམས་པ་དང་སྙིང་རྗེ་འགོ་ཚུགས་དགོས་དུས་ག་ལ། ད་བྱམས་པ་ཟེར་དེ་ག་རེ། ཨ་ནི་བདེ་བ་འདོད་པ། སོ་སོ་ལ་ག་དུས་ནས་ང་ལ་བདེ་བ་བྱུང་ན་བསམ་པའི་དེ་ལ་བྱམས་པ་ཟེར་ལབ་ཀྱི་རེད། ད་ད་ག་ནང་བཞིན་ང་ལ་སྡུག་བསྔལ་མ་བྱུང་ན་བསམ་པའི་བསམ་བློ་ཞིག་འདུག་ཨ། འོ་འདི་ལ་སྙིང་རྗེ་ཟེར་ལབ་ཀྱི་ཐ་སྙད་དེ། ད་ད་ལྟ་ང་རང་གཅིག་པུ་བསམ་བློ་བཏང་དགོས་ར། ང་གཅིག་པུ་བྱས་ང་གཅིག་པུ་བདེ་བ་བྱུང་ན་བསམ་དགོས་ར་བ། ད་དུང་ད་ཡག་པོ་ཡོད་ན། ད་དཔེར་ན་ཕྱི་ག་རེ་ཟ། འོན་ཏེ་ཁྱེད་ལ་ཡིན་ན་ད་ངེད་ཀྱི་སྤུན་ཀྱག་འཆི་མེད་ལ་བདེ་བ་བྱུང་རོགས་བྱས་ན་བསམ་པ་འདྲ། ཨ་མ་དང་ཕ་མ་པ་ཕ་ཨ་མ་གཉིས་ལ་བདེ་བ་བྱུང་ན་བསམ་པ་འདྲ། ཏོག་ཙམ་ཨེག་སི་ཊེན་ཌི་བྱེད་ཀྱི་འདུག་ཨ། ཁ་ཤས་ཤིག་ཡོད་རེད་བ་ད། ངའི་ནང་མི་ངའི་སྤུན་ཀྱག་ལབ་དུས་མང་ན་ད་ག་ཚོད་ཡོད་ན། ཚང་མ་བསྡོམས་ན་30་ཨ་ཡོད་མ་ཡོད་རེད། དེ་འདྲས་ཅིག་བསམ་བློ་བཏང་དགོས་རེད་བ། མང་མཐའ་ན་100་བཟོས་ཀྱི་རེད་ད། བསམ་བློ་བཏང་མ་ར་མང་ཆེ་དེང་སང་། སོ་སོ་གཅིག་པུ་བསམ་བློ་བཏང་བསྡད་ཀྱི་རེད་བ། ཕ་མ་ཡང་བསམ་བློ་བཏང་གི་མི་འདུག་བ། ད་དེ་ནི་དཔེ་ཉུང་ཉུང་རེད། ང་ལ་བདེ་བ་བྱུང་ན་བསམ་གྱི། ང་སྡུག་བསྔལ་མ་བྱུང་ན་བསམ་པ་ཤོར་བ། འོ་འདི་ལ་ཊེ་ཀ་ནི་ཀ་ལི་འདི་ལ་ག་རེ་ཟེར་ན། བྱམས་པ་དང་སྙིང་རྗེ་ཟེར་གྱི་ཡོད་རེད་ལ། ད་འདི་ཕར་ཨེག་སི་ཊེན་ཌི་བྱེད་ཡོང་དུས་ག་ལ། ཨ་ནི་སོ་སོ་མང་ཆེ་བའི་ཡོ་ལོ་ཇི་ཀལ་རེད་པ། ཡང་མིན་ན་ཆགས་པ་དང་འབྲེལ་ཏེ་ཡོད་རེད། དཔེར་ན་སོ་སོའི་ཁྱོ་ག་དེ་འདྲ་ཡིན་ན་ད་སྤུ་གུ། སྤུ་གུ་ཡིན་ན་དྲང་པོ་བཤད་ན། སྤུ་གུ་ད་བཀའ་དྲིན་ཆེན་པོ་ཅིག་མ་རེད་བ། ནམ་རྒྱུན་ལབ་བསྡད་ཀྱི་སྤུ་གུ་ག་རེ་རེད། སྤུ་གུ་ཁྱོད་རང་ལ་ག་རེ་བྱས་རེད། གལ་ཆེ་མེད་བ། ཡིན་ན་སོ་སོ་བཀའ་དྲིན་ཆེན་པོ་ཕ་མ་དགེ་རྒན་ལས་ལྷག་པ་སྤུ་གུ་ལ་བྱེད་ཀྱི་འདུག་བཀའ་དྲིན་བསམ་བློ་བཏང་གི་ཡིན་ན་ཕ་མ་བཀའ་དྲིན་ཆེ་གི་རེད་བ་ཡ། སྤུ་གུ་ལས་ཕ་མ་བཀའ་དྲིན་ཆེ་གི་རེད་བ། སྤུ་གུ་ལས་ཁྱོ་ག་ལས་ཨ་ནི་ཕ་མ་བཀའ་དྲིན་ཆེ་གི་རེད། ཡང་མིན་ན་སྐྱེ་དམན་ལས་ཕ་མ་བཀའ་དྲིན་ཆེ་གི་རེད། ཁྱོ་ག་ག་རེ་བྱེད་ཤག་སྐྱེ་དམན་གྱིས་ག་རེ་བྱེད་ཤག་གལ་ཆེ་མེད་བ། སློབ་སྦྱོང་བཏང་ཡིན་ན་སློབ་སྦྱོང་བྱེད་རྒྱུ་དེ་འགྲོ་སོང་ཚང་མ་ཕ་མས་བཏང་བསྡད་ཡོད་རེད། ཁྱོ་ག་གིས་བཏང་ཡོད་མ་རེད། སྤུ་གུ་ནི་བཏང་ཡོད་མ་རེད། སྐྱེ་དམན་གྱིས་བཏང་ཡོད་མ་རེད་བ་ད། ད་བསམ་བློ་ཡག་པོ་བཏང་དགོས་རེད་བ། བཀའ་དྲིན་གྱི་བསམ་བློ་བཏང་ན་ད། When you talk about, when you think about the gratitude, the kindness, སུ་བཀའ་དྲིན་ཆེན་པོ་རེད། འོ་དེ་བསམ་བློ་གལ་ཆེན་པོ་དཔེ་རེད་བ། དེ་འདྲ་ཡོད་དུས་ད་ཁྱེད་རང་གིས་ཅིག་གང་ལྟར་བྱམས་པ་དང་སྙིང་རྗེ་འདི་ཤེས་པའི་ཐོག་ནས་རེད་བ། ཨ་ནི་སེམས་ཅན་གཞན་གྱི་སྡུག་བསྔལ་ལེན། ཨ་ནི་ཕར་བཏང་ཡས་འདི་ཕར་བྱམས་པ་ཕར་བཏང་དགོས་རེད། ད་ཅིག་དབུགས་ཡར་མར་བཏང་བ་ག་ལ། ད་འདི་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆགས་བསྡད་ཀྱི་ཡོད་རེད། མཁྱེན་སོང་ཨ། ད་སོ་སོའི་གི་ཉམས་ལེན་འདི་བྱེད་དགོས་རེད། དེ་འདྲ་བྱེད་ཐུབ་པ་ན་དཔེ་ཕན་ཐོགས་ཆེན་པོ་ཚུགས་འདུག་དབུགས་བླངས་པ་ཙམ་གྱིས་དཔེ་སྡུག་བསྔལ་འདུག་བླངས་པ་ཙམ་གྱིས་དཔེ་མ་སྲིད་ཀྱི་དགེ་བ་ཆེན་པོ། སོ་སོར་གནོད་ཡ་གང་ཡང་ཡོད་མ་རེད། ད་དམིགས་པ་དེ་ཚོ་ཁྱེད་ཚོ་གསར་བ་ཡིན་ན་སྔོན་མ་འདི་ལ་སེམས་གནང་དང་སེམས་གནང་། ད་རྒྱུ་འབྲས་མན་ངག་བདུན་ཟེར་དེ་སྤྱིར་བཏང་གི་བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་ཐབས་ཤེས་ད་བརྒྱུད་པ་མ་སོང་ན་གཉིས་ཡོད་རེད། དང་པོ་འདི་ད་ག་ལབ་རེད། ད་ང་ཚོ་རིག་པ་ཟེར་ནས་མི་འདུག་སྐྱོ་བ་དེ་ཚོ་ལ་རེད། གཅིག་རིག་པ་ཡག་ག་དེ་ཚོ་ལ་རེད་ད། For intelligent people, for less intelligent people རེད། དེ་དུས་ད་ཕ་གི་སངས་རྒྱས་བཅོམ་ལྡན་འདས་ནས་རྗེ་བཙུན་བྱམས་པ་མགོན་པོ་ལ། རྗེ་བཙུན་བྱམས་པ་མགོན་པོའི་གི་བདག་པོ་བསྐྱོན་ན་དེ་ནས་མར་ནི་རྒྱ་གར་ལ་འཕགས་པ་ཐོགས་མེད་བརྒྱུད་པ་དེ་ལ་རྒྱུ་དང་འབྲས་བུ་ཟེར། རྒྱུ་དྲུག་དང་འབྲས་བུ་གཅིག་ཟེར། རྒྱུ་འབྲས། ཨ་ནི་མན་ངག་ཟེར་བའི་ཨིན་སི་ཊྲག་ཤན་རེད་བ། དེ་ནང་ལ་pith instruction ཟེར་གྱི་རེད། pith quintessential instruction ལ་མན་ངག་ཟེར་གྱི་རེད་བ། འོ་འདི་འདྲའི་མན་ངག་ཞིག་ཡོད་རེད། འོ་འདི་ལ་རྒྱུ་འབྲས་མན་ངག་བདུན་ཟེར་ལབ་ནི། འཕགས་པ་ཐོགས་མེད་བརྒྱུད། ད་ཕར་ཕྱོགས་དེ་ལ་ཡང་སངས་རྒྱས་བཅོམ་ལྡན་འདས་རྗེ་བཙུན་འཇམ་པའི་དབྱངས་བྱས། རྗེ་བཙུན་འཇམ་པའི་དབྱངས་ནས་མགོན་པོ་ཀླུ་སྒྲུབ་ལ་མར་བརྒྱུད་དེ་བ་ལ། ཨ་ནི་བདག་དང་གཞན་མཉམ། ཨ་ནི་བརྗེ་པོ་རྒྱབ་ཟེར་བ་རེད། དང་པོ་མཉམ། འདི་ནས་བརྗེ་པོ་རྒྱག་ཡ་ཤོར་བ་འདི་ད་ཅིག་ཤེས་རབ་དང་ལྡན་པ་དེ་ཚོ་ལ་རེད། འདི་ད་ཚན་རིག་དང་མཐུན་པ་བྱས་སྤྱིར་བཏང་གི་ཅིག་ག་ལ་རྒྱུ་མཚན་དེ་ཚོ་ལས་སླ་པོ་ཡོད་རེད། འདི་སུ་ཡིན་ནའི་སྒོམ་ཐུབ་རེད། འདི་ཡིན་གཅིག་མིན་གཅིག་ནང་པ་ཡིན་དགོས་མ་རེད། ཚང་མས་སྒོམ་ཐུབ་རེད། རང་གི་ལུས་ལ་དཔེ་བླངས་ནས་གཞན་ལ་གནོད་པ་མ་བྱེད་ཅིག་ལབ་ཞིག་འདུག་དེ་ཚིག་འདི་སེམས་ལ་བཞག་དགོས་རེད། རང་གི་ལུས་ལ་དཔེ་བླངས་ནས་གཞན་ལ་གནོད་པ་མ་བྱེད་ཅིག་འདི་གི་ཐོག་ནས་སྒོམ་ཡ་ཡོད་རེད། ད་འདི་འདྲའི་གི་བརྒྱུད་པ་གཉིས་ཆ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བརྒྱུད་པ་གཉིས་ཆ་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པ་ར། ཨ་ནི་བོད་ལ་ད་བརྒྱུད་པ་གཉིས་ཆ་མཉམ་དུ་ལ་འདུག་འགྲོ་གི་ཡོད་རེད། ཇི་ལྟར་རྒྱུ་འབྲས་མན་ངག་བདུན་ནི་དང་པོ་མར་ཤེས་པ་ཟེར་ན། མ་ཤེས་པ་མ་ད་མར། མ་ཡིན་པ་ཤེས་པ་ཟེར་དགོས་རེད། སེམས་ཅན་ཐམས་ཅད་ངེད་ཀྱི་མ་ཡིན་བསམ་ནས་ཤེས་ཤོར་བ། འོ་འདི་ཤེས་པ་ལ་སྐྱེ་བ་སྔ་ཕྱི་ཁས་མ་བླངས་ན་ཡོང་འགྲོ་ས་ཡོད་མ་རེད། ད་ལྟ་འབུ་གྲོག་མ་ངའི་མ་ཡིན་ལབ་ན། Are you crazy ལབ་ར། མ་རེད་ལབ་མ་རེད། ངའི་སྤུ་གུ་ངའི་ད་དཔེར་ན་ངའི་སྤུ་གུ་ཁྱེད་རང་ངའི་མ་རེད་ད་ལབ་ན། ག་རེ་ལབ་ཀྱི་ཡོད་ལབ་ར། ཁྱོད་སྨྱོན་པ་ཡིན་གྱི་རེད་ལབ་ཀྱི་རེད་བ། སྐྱེ་བ་མང་པོ་བསམ་བློ་བཏང་དགོས་རེད་བ། སྐྱེ་བ་ལ་ཐོག་མ་ཡོད་མ་རེད། No beginning. མེད་དུས་ག་ལ་ད་ང་ཚོ་ག་ཚོད་སྐྱེ་ཡོད་རེད་ད། གལ་སྲིད་སྐྱེ་བ་སྐྱེ་ཚད་ཀྱི་རུས་པ་འདྲ་བོ་དེ་ང་ཚོ་གི་གཅིག་ལ་ས་ཆ་གཅིག་ལ་སྤུངས་ཡོད་ན། འཛམ་གླིང་འདི་ཤོང་གི་ཁོ་རང་མ་རེད། འཛམ་གླིང་ཁོ་རང་ཤོང་གི་མ་རེད། རུས་པ་གཅིག་པུ་ཞིག་བོན་སི་གཅིག་པུ། ཇི་ལྟར་སྐྱེ་བ་ག་དུས་ལེན་ནས་ཨ་མ་ཞིག་ཡོད་པ་རེད་བ། མ་ཞིག་ཡོད་པ་རེད་བ། ཨ་ནི་མ་དེ་གིས་ད་ཁྱེད་ཚོ་ཧ་གོ་ར། ཨ་མ་ཟེར་ནི་ག་ཚོད་བཀའ་དྲིན་ཆེན་པོ་རེད། ད་དཔེ་བྱམས་པོ་ཤུགས་ཆེ་ནས་སོ་སོ་ལས་ལྷག་ག་བྱེད་ཀྱི་ཡོད་རེད་བ། བྱས་ཙང་མར་ཤེས་པ་ལ་སེམས་ཅན་ཐམས་ཅད་མ་ཡིན་པ་ཤེས་པ་དེ་རེད་ད། གོ་སོང་ཨ། འདི་ཡིན་ནི་ཤེས་ལ་སྔོན་འགྲོ་ཡོད་ར། དང་པོ་སོ་སོ་གི་ཚེ་འདི་གི་མ་ལ་བསམ་བློ་བཏང་། ད་མ་མེད་ན་སོ་སོ་ལ་བྱམས་པོ་བྱེད་མཁན་བརྩེ་བ་ཞེ་པོ་བྱེད་མཁན་དེ་ལ་བསམ་བློ་བཏང་རྗེས། འདི་གི་སོ་སོ་ག་འདྲས་སྐྱོང་བ་ལ་བསམ་བློ་བཏང་ནས། ཨ་ནི་སེམས་ཅན་ཐམས་ཅད་ལ་མར་ཤེས་སྟངས་དེ་སྦྱོང་བརྡར་བྱེད་ཡ་རེད་ད་དེ། དེ་ནས་མར་ཤེས་ཚར་དུས་མ་ཡིན་ན་མ་ཨ་ནི་དཔེ་བཀའ་དྲིན་ཆེན་པོ་ཞིག་རེད་ལབ་དུས་ཨ་ནི་དྲིན་དྲན་པ་ལབ་རེད། དྲིན་ཟེར་ན་བཀའ་དྲིན་རེད་བ། Gratitude ལ་བསམ་བློ་བཏང་དགོས་རེད། ཨ་ནི་ཚེ་འདི་ལ་བསམ་བློ་བཏང་ནས་སེམས་ཅན་ཐམས་ཅད་ཀྱིས་མ་ཡིན་པའི་སྐབས་ལ་འདི་འདྲས་བྱས་པ་རེད་བསམ། མར་ཤེས་དྲིན་དྲན། ད་དེ་ནས་དྲིན་གསོ་བ་ཟེར་གྱི་རེད་བ། Repay བྱེད་ཀྱི་ཡོད་རེད་བ། Repaying the kindness, repaying the gratitude. འོ་འདི་གསུམ་པ་རེད། མར་ཤེས་དྲིན་དྲན་དྲིན་གསོ། ད་འདི་རྗེས་ལ་ཡིད་འོང་གི་བྱམས་པ་ལ་ད། ད་ཡིད་དུ་འོང་བའི་བྱམས་པ་ཟེར་དུས་ག་ལ་སྐབས་ག་རེ། ཨ་ནི་ང་རང་ཨ་ནི་ག་ས་བདེ་བ་འདོད་པ་ནང་བཞིན་ད་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་འདོད་ཀྱི་རེད་བསམ་པའི་སྒོ་ནས་ད་ད་ཨ་ནི་ག་རེ་ཟ་ཡིད་འོང་གི་བྱམས་པ་སྒོམ། གོ་སོང་ཨ། ཨ་ནི་འདི་གཞུག་གུ་ལ་སྙིང་རྗེ་ལ་ད་སེམས་ཅན་ཐམས་ཅད་ཨ་ནི་བེད་ཁོ་རང་སྡུག་བསྔལ་དང་བྲལ་ན་བསམ་པ་ཤོར་བ། ཆགས་སོང་། ད་ལྔ་པ་ཆགས་སོང་། མར་ཤེས་དྲིན་དྲན་དྲིན་གསོ། ཡིད་འོང་གི་བྱམས་པ་སྙིང་རྗེ་ཟེར། འོ་འདི་རེད། Compassion ཟེར། ད་འདི་གཞུག་གུ་ལ་ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ཨ་ནི་བེ་ཨ་ནི་ལྡན་པར་ཤོག་ལབ་པ་ཙམ་མ་ཡིན་ཏེ། Just not thought གཅིག་པུ་མ་ཡིན་པ་བྱས། ཨ་ནི་སྡུག་བསྔལ་དང་བྲལ་བར་ཤོག་སྡུག་བསྔལ་དང་བྲལ་བ་དེ་དང་ཁ་ཚ་ཁ་ཚ་བདེ་བ་འདོད་པ་དང་སྡུག་བསྔལ་དང་བྲལ་བ་དེ་ངས་བྱེད་ཀྱི་ཡིན་ལབ་ཤོར་བ། འོ་འདི་ལྷག་པའི་བསམ་པ་ཟེར། ལྷག་བསམ་ཟེར་གྱི་ཡོད་རེད་བ། ལྷག་བསམ་ཟེར་དེ་དབྱིན་ཇི་ཚིག་ནང་ལ་ཕལ་ཆེར་ཁག་པོ་ཡོད་རེད་དེ། ཡོད་མ་རེད་དེ། ལྷག་བསམ་ཟེར་དེ། ལྷག་བསམ་ཟེར་དེ་དཔེ་ཕལ་ཆེར་རྒྱ་གར་ནང་ལ་ཐ་སྙད་དེ་ཡོད་ན་མེད་ན་གང་ཤེས་ད། ལྷག་བསམ་ཁྱོན་ནས་མི་འདུག་ང་ཚོ་སློབ་གྲྭ་འདི་དུས་ཀ་ད་ལྷག་བསམ་ཞེ་པོ་བསམ་བློ་བཏང་གི་རེད་བ། ད་Universal Responsibility ཟེར་དེ་རེད་དོ། ད་ལྟ་བསམ་བློ་བཏང་དུས། སློབ་གྲྭ་ལ་ཡིན་ན་བས་ད་འཛིན་གྲྭ་ན་གློག་ཡིན་ན་གློག་ལམ་སང་སེལ་གྱི་རེད་བ། རེད་བ། གད་སྙིགས་ཡོད་ན་གད་སྙིགས་ཅིག་ཚང་མ་བས་ལམ་སང་རྫོགས་པོ་ཡོད་ན་ལམ་སང་ཅིག་ཡོད་རེད་བ། ད་ལྷག་པའི་བསམ་པོ་ཞིག་སྤྱི་སེམས་བསམ་བློ་བཏང་ཡ་ཤོར་བ། འོ་དེ་ལ་ལྷག་བསམ། ལྷག་བསམ་ལ་ནམ་རྒྱུན་ཡོངས་གྲགས་ལབ་རེད། ད་ལྷག་བསམ་བས་ལྷག་བསམ་མི་འདུག་བོད་གཞུང་ལ་ལྷག་བསམ་མི་འདུག་ཨ་ནི་བས་སློབ་གྲྭ་ལ་ལྷག་བསམ་མི་འདུག་ཟེར་ཤོར་བ། ནམ་རྒྱུན་ཡོངས་གྲགས་དེ་བེད་སྤྱོད་བཏང་དགོས་ར། ད་སྐབས་དེ་ལྷག་བསམ་ཟེར་དེ་ངས་བྱེད་དགོས་ཟེར། སེམས་ཅན་ཐམས་ཅད་ཨ་ནི་བས་བདེ་བ་དང་ལྡན་པར་གྱུར་ཅིག་གཅིག་པུ་མ་རེད། བདེ་བ་ལྡན་པ་ངས་བྱེད་ཀྱི་ཡིན། སྡུག་བསྔལ་དང་བྲལ་བར་གྱུར་ཅིག་ཙམ་མ་རེད། སྡུག་བསྔལ་དང་བྲལ་བ་ངས་བྱེད་ཀྱི་ཡིན་ཟེར་ཤོར་བ། འོ་འདི་ལ་ལྷག་པའི་བསམ་བློ་རེད། འོ་འདི་གི་རྗེས་ལ་ད་རྒྱུ་དྲུག་འདི་རེད། འདི་རྗེས་ལ་ནི་བྱང་ཆུབ་སེམས་སྐྱེ་ཡོང་དགོས་རེད་ད། ད་བྱང་ཆུབ་སེམས་ཟེར་ན་ག་རེ་ཟེར་ན། གཞན་དོན་དུ་བྱང་ཆུབ་ལ་དམིགས་ཤིང་ཟེར་བ། ཨ་ནི་རང་ཉིད་བསམ་བློ་འདི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བློ་བཏང་། འདི་ཚོ་ཚང་མ་སྡུག་བསྔལ་དང་བྲལ་བར་བྱེད་ཀྱི་ཡིན། བདེ་བ་ཐོབ་པར་བྱེད་ཀྱི་ཡིན། ཨ་ནི་བསམ་བློ་གཉིས་པ་དེ་ག་རེ། འདི་འདྲ་ཐོབ་པར་བྱེད་པ་ལ་ང་རང་དང་པོ་སངས་རྒྱས་དགོས་འདུག་ཟེར་ཤོར་བ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ང་སངས་རྒྱས་གོ་འཕང་ཐོབ་པར་བྱ་བསམ་ཤོར་བ། འོ་འདི་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་བ་རེད། བྱང་ཆུབ། བྱང་ཆུབ་ཟེར་དུས་སངས་རྒྱས་གོ་འཕང་ལ་བྱང་ཆུབ་ཟེར་བ་རེད། བྱང་བ་དང་སངས། ཆུབ་པ་དང་རྒྱས་དོན་དག་གཅིག་པ་རེད། སངས་རྒྱས་ལབ་པ་དང་བྱང་ཆུབ་ལ་དོན་དག་གཅིག་པ་གཅིག་རྐྱང་རེད། ཁོ་ཚོའང་བྱང་ཆུབ་བྱས། རེད་དོ། ཁ་ད་སྒྲིབ་པ་གཉིས་གཙང་མ་བཟོས་ཙང་བྱང་ཟེར་གྱི་ཡོད་རེད་བ། Purified བྱས་པ་རེད། ཆུབ་ཟེར་དུས་ཡོན་ཏན་ཐམས་ཅད་ཁོང་ལ་ཆུབ་པ། Fulfill བྱས་པའི་དོན་རེད། ཆུབ། ད་སངས་ཟེར་དུས་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སྒྲིབ་པ་གཉིས་སངས་པ་ལ་གཉིས་སངས་སོང་ལབ་དེ་རེད་བ། རྒྱས་ཟེར་དུས་ཡོན་ཏན་ཐམས་ཅད་བོད་ཁོ་རང་ག་ལབ་ད་expand བྱས་པའི་develop བྱས་པའི་དོན་རེད་བ། དོན་དག་གཅིག་པ་རེད། བྱས་ཙང་བྱང་ཆུབ་སེམས་ཟེར་དུས་སེམས་ཟེར་དུས་སོ་སོ་གི་སེམས་དེ་རེད་བ། སེམས་ཟེར་དེ་སེམས་དེ་ག་འདྲ་ཞིག་དགོས་ལབ་ན། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ང་སངས་རྒྱས་གོ་འཕང་ཐོབ་པར་བྱ་བསམ་བློ་ཤོར་བ། འོ་འདི་ལ་བྱང་ཆུབ་ཀྱི་སེམས་ཟེར། བྱང་ཆུབ་སེམས་ནི་སྡོམ་པ་མང་པོ་ཞུས་ཚར། ད་ཁྱེད་རང་ཚོ་གིས་སྡོམ་པ་ཟེར་ནས་ད་མང་པོ་ཞུས་ཚར། ད་སྔགས་ཀྱི་འདི་འདྲའི་དབང་ག་དུས་བསྐུར་ནས་བྱང་ཆུབ་སེམས་ཀྱི་སྡོམ་པ་སྔོན་ལ་འགྲོ་བསྡད་ཀྱི་རེད་བ། བྱང་ཆུབ་སེམས་ལ་ཡང་སྨོན་སེམས་དང་འཇུག་སེམས་ལབ་ནས་གཉིས་ཡོད་རེད། སྨོན་སེམས་ཟེར་ན། ད་དཔེར་ན་ཆ་བཞག་ན་ང་འདི་བྷུ་རུག་ལིན་ཡོད་དུས་ང་འདི་ནས་ད་Jackson Heights འགྲོ་དགོས་བསམ་པའི་བསམ་བློ་དེ་རེད། ང་འགྲོ་ཡོད་མ་རེད་དོ། ད་ང་སངས་རྒྱས་ཀྱི་གོ་འཕང་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་གི་བསམ་པའི་བསམ་བློ་དེ་འགུལ་སྐྱོད་ཅིག་རྒྱག་ཡོད་མ་རེད། བསམ་བློ་བཟང་པོ་དཔེ་བསམ་པ་བཟང་པོ་དེ་རེད་བ། བྱས་ཙང་ད་ང་Jackson Heights འགྲོ་གི་ཡིན་ལབ་ན་ངས་གོམ་པ་གཅིག་རྒྱག་ན། འཇུག་པ་ར་ད་དངོས་སུ་འཇུག་པར་engage བྱས་ར། བྱས་ཙང་engage བྱེད་ཡོང་དུས་ག་ལ་engaging bodhicitta ལབ་ཀྱི་འདུག་བ། ལ་འཇུག་པ་ཟེར། ད་དེ་ལ་བྱང་ཆུབ་སེམས་ཀྱི་ཉམས་ལེན་ལ་འཇུག་སྟངས་དེ་ལ་ད་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་ནི་ད་ཡང་ཅིག་ཕར་ཕྱིན་དྲུག་གི་ཉམས་ལེན་བྱས། ད་ག་རེ་ཡིན་ནའི་ད་ ཉམས་ལེན་ག་འདྲ་ད་བྱང་ཆུབ་སེམས་ཅིག་དེ་འདྲའི་གི་སེམས་ཅན་ཐམས་ཅད་བྱེད་ཀྱི་ན་སློབ་སྦྱོང་བྱས་ནས་ཨ་ནི་འདི་རེད། དགེ་བ་རེད། དེའི་ཕྱོགས་ལ་འཇུག་པའི་སེམས་ལ་འགྲོ་གི་ཡོད་རེད། ད་ག་རེ་བྱས་ནས་ཨ་ནི་གང་ལྟར་ག་རེ་ཟེར་ད། དགེ་བའི་ལས་ག་འདྲས་ཅིག་བྱེད་ཀྱི་ཡིན་ནའི་ཨ་ནི་དཔེ་གང་ལྟར་འཇུག་པ་ཟེར་དེ་ཨེན་གེཇ་བྱེད་ཀྱི་ཡོད་རེད། འོ་འདི་རེད། ད་རྒྱུ་འབྲས་མན་ངག་བདུན་བསམ་བཏང་ན་འདི་འདྲ་བཏང་བ་རེད། ད་བདག་གཞན་མཉམ་བརྗེ་ཟེར་དུས་ད་རིག་པ་བཏང་ཡིན་འདུག་བ། ད་གིན་ནང་བཞིན་ངས་ད་ཡག་ཤོས་དེ་འོ་འདི་རེད། རང་གི་ལུས་ལ་དཔེ་བླངས་ནས་གཞན་ལ་གནོད་པ་མ་བྱེད་ཅིག་འདི་བློ་ལ་ཟིན་ཏེ། ཁོ་ཚོ་ངས་ང་ལ་གཟུགས་པོ་ལ་གཅིག་བྱས་ན་ལམ་སང་ཁོང་ཁྲོ་ཟ་གི་འདུག་ཨ། མ་སྐྱིད་པ་ཆགས་ཀྱི་འདུག་ཨ། ཚིག་ངན་པ་ཞིག་ལབ་ནས་མ་སྐྱིད་པ་ཆགས་ཀྱི་འདུག་ཨ། ཨ་ནི་བསམ་བློ་ངན་པ། ཁོ་དེ་དུས་བསམ་བློ་ང་ལ་བསམ་བློ་སྡུག་ཅག་བཏང་གི་རེད་ལབ་ཀྱི་རེད་བ། འོ་ཅི་དེ། འདི་ཡི་ཕར་ཕྱོགས་ཀྱི་སོ་སོ་ལ་དཔེ་བླངས་ནས་ཕར་ཕྱོགས་ཀྱི་གནོད་པ་སྐྱེལ་ནས་སོ་སོར་ཕོག་གི་ཡོད་པ་ནང་བཞིན། རེད་བ། ཨ་ནི་སོ་སོས་ཡང་ཁོ་ཚོ་ལ་བྱེད་ཀྱི་ཡོད་མ་རེད་སྙམ་དགོས་རེད་དང་པོ། སྙམ། གཅིག་པ་བཟོས། འདི་ག་ལ་བརྗེ་པོ་རྒྱག་པ་ད། བརྗེ་པོ་རྒྱག་དུས་རང་གཅེས་འཛིན་ཟེར་གྱི་འདུག་ཨ། Self cherishing attitude ཟེར་ཏེ་རང་གཅེས་འཛིན། ད་རང་གཅེས་འཛིན་མ་ཡིན་པ་དེ་འདི་གི་ལྡོག་ཕྱོགས་ག་རེ། གཞན་གཅེས་འཛིན། ང་ཚོ་TCV་ཡིན་ན་ཉི་མ་འདི་ཡོད་ར། Others before self ཟེར་ཤོར་བ། རེད་བ། གཞན་གཅེས་འཛིན་ཤོར་བ། རང་ལས་གཞན་གཅེས་ཟེར་དེ་རེད་ད། རང་གཅེས་པོ་མ་བྱས་པ་བྱས་གཞན་གཅེས་པ་བྱས། ད་དེ་རྒྱུ་མཚན་མང་པོ་ཞིག་བསམ་བློ་བཏང་ཡོད་རེད། ད་འདི་སློབ་སྦྱོང་བྱས་ན་ཡང་གཏིང་ཟབ་པོ་ཞིག་འགྲོ་གི་རེད་ཁྱེད་རང་ཚོ། ཨོ་ཁེ། འགྲིག་སོང་། གསལ་བཤད་བསྐྱར་ཞིབ་འདྲ་བོ་འགྲིག་སོང་ཨ། ལགས་རྒན་ལགས་ཐུགས་རྗེ་ཆེ། ཨ་ནི་གཞན་དག་དྲི་བ་ཡོད་པས། སུས་དྲི་བ་བཏང་ནས་འགྲིག་རེད་ད། དྲི་བ་ཚང་མ་ཡག་པོ་རེད། ག་རེ་བྱས་ནས་ཡག་པོ་རེད་ལབ་ན་སོ་སོས་ཀྱི་མ་ཤེས་པ་དེ་སེལ་གྱི་ཡོད་ཙང་ཡག་པོ་རེད་བ། ཡང་ཚོད་ལྟ་བྱས་ནས་འགྲིག་རེད་ད། ཁོས་ཤེས་ཀྱི་ཡོད་ན་མེད་ན་ངས་དྲི་བ་ནག་པོ་ཞིག་བཏང་དགོས་བསམ་ན་འོ་འདི་བཏང་ན་ང་ལ་དཔེ་ཡག་པོ་འདུག་ང་ཡང་ཤེས་ཀྱི་འདུག་དྲི་བ་མཁྲེགས་པོ་ལབ་ཀྱི་འདུག་དྲི་བ་ལ་མཁྲེགས་ཡས་གང་ཡང་ཡོད་མ་རེད། ངས་ནམ་རྒྱུན་ཆ་ཚང་ལབ་ཀྱི་ཡོད། ང་དྲི་བ་ག་རེ་བསྐུར་ནས་ལན་ཤེས་ཀྱི་ཡོད་ལབ་ཀྱི་ཡོད། ལབ་ཀྱི་འདུག་གང་ཟེར་ན་ལན་ཡག་ཤོས་དེ་ངས་ཤེས་ཀྱི་མེད་ལབ་ཡ་དེ་རེད་ལབ་ཀྱི་ཡོད། ར་དྲི་བ་དེ་ལན་དེ་རེད་བ། I don't know ལབ་ན་དྲི་བའི་ལན་རེད་བ། མ་ཤེས་དུས་ཨ་ནི་ང་སློབ་སྦྱོང་བྱེད་རག་གི་འདུག་ལམ་སང་ཡང་དེབ་དེ་ཚོ་ལག་པ་འཆང་སོ་སོའི་གི་ད་དགེ་རྒན་དེ་ཚོ་དང་རྩ་བའི་བླ་མ་དང་དེ་ནས་ལམ་སང་སྐད་ཆ་དྲིས་བྱས་འདི་དོན་དག་ག་རེ་ཟེར་ནས་ཡོད་རེད་བ། ཁ་སང་ང་ཚོ་ང་ལ་དྲི་བ་ཞིག་སླེབས། དེ་ནས་South Africa་ཁོང་ཚོས་དེ་ནས་ད་ལྟ་འདི་ཡོང་གི་འདུག་བ། Near death experience ཡོད་རེད་བ། དེ་འདྲའི་སྐབས་ལ་near death experience་སྐོར་ལ་ཨ་ནི་དེབ་དེ་འདྲ་ཡོད་རེད་བ། མང་པོ་བྲིས་ཡོད་རེད་ད། ཨ་ནི་དེ་འདྲའི་སྐབས་ལ་ཨ་ནི་སོ་སོའི་སྤུན་ཀྱག་དེ་འདྲས་ཨ་ནི་ཐུག་གི་ཡོད་རེད་བ། དེ་འདྲས་ཡོང་གི་ཡོད་རེད་ད། སོ་སོའི་སྤུན་ཀྱག་ཤི་ཚར་བ་དེ་འདྲས། Those are already deceased, but when you have the near death experience, you actually encounter those, you know, relatives or friends. དེ་ག་འདྲས་འགྲེལ་བཤད་རྒྱག་པ་རེད་ཟེར་གྱི་འདུག་ད་དེ་དྲི་བ་གནད་འགག་ཆེན་པོ་རེད་བ་དེ། ང་འདི་དྲི་བ་སྔོན་མ་ནས་ཅིག་བསྐུར་མ་མྱོང་སྟེ། བྱས་ཙང་འདི་དྲི་བ་དེ་གནད་འགག་དཔེ་ཆེན་པོ་རེད་དེ། གང་ཡིན་ཟེར་ན། བར་སྲིད་ཟེར་དེ་ང་ཚོ་སྲིད་པ་བཞི་འདུས་ཀྱི་རེད་བ། བར་སྲིད་ཟེར་ན་ང་ཚོ་བར་དོ་བར་དོ་ཟེར་གྱི་རེད་བ། ནམ་རྒྱུན་ཕལ་སྐད་ལ་བར་དོ་ཟེར། བར་དོ་ཟེར་དུས་འཆི་སྲིད་སྐབས་ལ་འཆི་བའི་ཉམས་མྱོང་དེ་ནས་ཨ་ནི་གཟུགས་པོ་ཕར་རྣམ་ཤེས་དེ་ཐུག་ཐོན་ཚར་དུས་ཨ་ནི་བར་སྲིད་ལ་སླེབས་རེད་བ། ད་བར་དོ་ལ་སླེབས། ད་བར་དོ་ལ་ང་ཚོས་ཡོངས་གྲགས་ནས་མདོ་ཕྱོགས་ནས་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ཉུང་མཐའ་ལ་ད་ཉི་མ་གཅིག་གཉིས་གསུམ་བདུན་ཕྲག་གཅིག་ཡང་ཤི་བྱས་ཡང་བདུན་ཕྲག་གཅིག་བྱས་ནས་ཞག་མ་49་བརྩི་གི་ཡོད་རེད་བ། བྱས་ཙང་ང་ཚོ་ཞག་དགུ་ཟིན་མེད་དུ་ཡོད་རེད་བ། ད་ག་ནང་བཞིན་འདས་མཆོད་ལོ་གཅིག་གི་འདས་མཆོད་བྱེད་སྲོལ་ཡོད་རེད་ང་ཚོ་ལ། ལོ་གཅིག་གི་རྗེས་ལ་འདས་མཆོད་བྱེད་རེད་བ། འདས་ཟེར་ན་གྲོངས་ཚར་བ་ལ་འདས་ཟེར་རེད་བ། དེ་ང་རང་ཚོ་གོམས་གཤིས་ཡོད་རེད་བ། ད་འདི་མདོ་ཕྱོགས་ནས་གསུངས་ཡོད་རེད། ད་མདོ་ཕྱོགས་ནས་གསུངས་དུས་ཁོ་ཚོ་ག་རེ་ཅིག་སྤུན་ཀྱག་ཁ་ཤས་ནི་དཔེ་ཁོ་ལོ་མང་པོའི་སྔོན་ནས་ཤི་ཚར་རྒྱུ་དེ་འདྲའི་near death experience་ཁག་ལ་you can still see them. ད་འདི་ག་རེ་རེད། དྲི་བ་འདི་ལ་ལན་ག་རེ་རྒྱག་པ་རེད། བསམ་བློ་བཏང་ན་དྲི་བ་འདི་གནད་འགག་རེད་བ། ར་ཡང་། ད་ག་རེ་ཁོ་བར་སྲིད་ལ་བསྡད་ཡོད་རེད་བསྡད་ཡོད་མ་རེད། ཡང་མིན་ན་ཁོ་གདོན་འདྲེ་ལ་སྐྱེས་པ་རེད། མཁའ་ལ་རྒྱུ་བ་ཟེར་ར་ནམ་མཁའ་ལ་རྒྱུ་དེ་ནི་spirit། ག་རེ་ལ་ད་བསམ་བློ་བཏང་དགོས་རེད་བ། བྱས་ཙང་ད་འདིའི་གཏིང་ཟབ་པོ་ཤེས་ན་སྔགས་ཕྱོགས་ལ་འགྲོ་དགོས་ཀྱི་རེད། ད་ངས་ནམ་རྒྱུན་འདི་འདྲའི་འདྲ་བོ་ཞིག་ལན་བརྒྱབ་པ་ནི་ངས་ལམ་སང་རྒན་ལགས་ལ་ཕར་ང་རང་གི་ད་རྩ་བའི་བླ་མ་ལ་ཡང་ཕར་དྲི་བ་འདི་ཚོ་དྲིས་འདི་འདྲ་བྱས་ཡིན་པ། ད་དེ་ལན་གནད་འགག་རེད་བ། ལན་ཤེས་དགོས་དུས། སོང་ན་སྔས་མ་ང་ཚོ་དཔེ་ཆ་སྦྱང་བའི་སྒང་ལ་ངའི་རྒན་གྱིས་སྤྱི་བཏང་གི་མདོ་ཕྱོགས་ནས་འདི་འདྲས་གསུང་དགོས་རེད། ཨ་ནི་སྔགས་ཕྱོགས་ནས་འདི་འདྲས་མ་རེད་ལབ་ནས་ང་ ཅིག་གསལ་པོ་ཞིག་དྲན་སོང་སྟེ། ཨ་ནི་བར་རྩིས་ནང་ལོགས་ལ་ཨ་ནི་ལོ་100ལས་ལྷག་ག་བསྡད་མཁན་དེ་འདྲ་ཡོད་རེད་ད། བར་རྩིས་རང་བྱས་ནས་རེད་ད། སྐྱེ་བ་བླངས་མ་ཐུབ་ནས། དེ་སྔགས་ཕྱོགས་ནས་ཡོད་རེད་དེ། བྱས་ཙང་འདི་ཡོད་པ་འདི་ཏག་ཏག་ཁོ་རང་ད་ངའི་རྒན་ལགས་ཀྱིས་འདི་ནས་གསུངས་སོང་། ཨ་ནི་བྱས་ན་སྔགས་ཕྱོགས་ནས་ད་སྔོན་མ་གཏེར་སྟོན་པ་འདི་འདྲ་ཡོད་རེད། ཨ་ནི་གཏེར་སྟོན་པས་ཀྱི་ཨ་ནི་སྤུན་ཀྱག་ཨ་ནི་ད་ཅིག་གྲོངས་ཡོང་དུས་ག་ལ་ཨ་ནི་འདི་འདྲས་ཀྱི་ཨ་ནི་ཅིག་སྔོན་མ་སྔོན་མ་ནས་གྲོངས་ཚར་རྒྱུ་དེ་ཚོ་ད་དུང་བར་སྲིད་ནང་ལ་འདུག་རེད་བ། ཨ་ནི་དེ་ཐུག་གི་འདུག་ངོ་ཤེས་པ་དང་དེ་འདྲ་སྔོན་མ་ནས་གྲོངས་ཚར་ལོ་མང་པོ་སྔོན་ནས་གྲོངས་ཚར་ནས་ད་དུང་བར་སྲིད་ལ་འཁྱམས་བསྡད་པ་དེ་འདྲས། འོ་དེ་འདྲས་ཀྱི་ཅིག་ཐུག་པ་དེ་འདྲས་ཀྱི་ལོ་རྒྱུས་མང་པོ་འདུག་བ། འདི་ལབ་དུས་བར་སྲིད་ཡིན་ན་ཡིན་གཅིག་མིན་གཅིག་ཉི་མ་ཞིབ་ཤ་བོ་ཡོང་གི་མ་རེད། སོང་ཙང་ང་རང་ཚོ་གི་སྤུན་ཀྱག་དང་ད་ཅིག་ངོ་ཤེས་པ་དང་ག་རེ་སུ་གྲོངས་ནས་བར་སྲིད་ལ་ཞིབ་ཞེ་པོ་གཅིག་པུ་བསམ་བློ་བཏང་ཡོད་མ་རེད། གང་ཟེར་ན་ལོ་དཔེ་ཁོ་རང་100དེ་འདྲས་བསྡད་མཁན་དེ་འདྲས་ཡོད་རེད། ད་ལྟ་ང་རང་ཚོ་ཚེ་ལོ་100པ་རེད་བ། ཚེ་ལོ་100པ་ཟེར་དུས་ལོ་100གི་ཚེ་རེད་བ། ཡིན་ནའི་ལོ་100ནས་ཁ་ཤས་ནི་གྲོད་ཁོག་ནང་ནས་གྲོངས་འགྲོ་གི་འདུག་ཁ་ཤས་ནི་ལོ་100ལས་ལྷག་ག་བསྡད་མཁན་ཡོད་རེད་བ། ཡོད་རེད་བ། དེ་ནང་བཞིན་བར་སྲིད་ལ་སྤྱིར་བཏང་གི་འདི་འདྲ་ཞིག་ལབ་པར་མ་གཏོགས་བར་སྲིད་ཀྱི་ཚད་དེ་ངེས་མེད་རེད་ད། It's uncertain. Okay. འོ་དེ་ནང་བཞིན་དྲི་བ་དེ་འདྲ་བཏང་དགོས་རེད་ད། ང་རང་ལ་མི་ཁྲིད། ཁ་ས་གཅིག་དེ་ང་དེ་བྱས་ང་ཚོ་འདི་གཅིག་པ་དང་མ་རེད་ན་འདྲ་བོ་འདྲ་བོ་འདུག་གཅིག་ཌ་ར་མ་འདྲ་བོ་འདུག་ར། འདི་ནང་ལ་རྒན་ལགས་ད་ལྟ་གསུང་རྒྱུ་འདི་ནང་འདི་ཆགས་ཀྱི་འདུག་ད་གྲོངས་ཚར་བ་བྱས་ཨ་ནི་ཡིན་ན་གདོན་འདྲེ་རེད་མ་རེད་མི་འདྲ། ཨ་ནི་ཡང་འདི་ནང་ལ་ཡང་ཁ་ས་ཉི་མ་49གཅིག་པོ་མིན་པ་བྱས་འདི་ལས་མང་ང་ལོ་དང་ལོ་ཕ་ཡི་འདི་བར་དོ་ནང་ལ་རང་བསྡད་ཡ་གི་སྐོར་ནས་འདུག་སོ་ཨིན་ཊེ་རེ་སི་ཊིང་འདུག་ང་དྲི་བ་གཅིག་ཡོད་ར་རྒན་ལགས། ད་ལྟ་རྒན་ལགས་ཀྱིས་སྨོན་སེམས་དང་འཇུག་སེམས་ཀྱི་སྐོར་ལ་གསུངས་ས། སྨོན་སེམས་འདི་བསམ་བློ་གཅིག་པོ་བཏང་ཡ་བྱས་ཨ་ནི་འཇུག་སེམས་འདི་དངོས་གནས་རང་དངོས་གནས་ཚུལ་འདི་བྱེད་ཀྱི་ཡོད་ར། ང་ཚོ་གི་ད་ལྟ་སྒོམ་རྒྱག་ཨ་ནི་བྱེད་དུས་སྐབས་ལ་ཨོ་ཕྱག་འཚལ་ཨ་ནི་བྱེད་དུས་སྐབས་ལ་ལབ་ཀྱི་ཡོད་ར། ཁྱེད་ཚོ་སྒོམ་རྒྱག་དུས་སྐབས་ལ་ནང་ལ་ཡིན་འགྲོ་མ་ས་མི་འདྲ། ཁ་ས་ད་འཛིན་གྲྭ་17ཡིན་ན་ཨ་ནི་ག་བ་ཡིན་ན་ལའིཀ་སྐྱབས་མགོན་རིན་པོ་ཆེ་ཡིན་ན་ཚང་མ་འཁྲིས་ལ་ཡོད་ཀྱི་འགྲོ་བསམ་ནི་ཨ་ནི་སྒོམ་རྒྱག་འདི་ལབ་ཀྱི་ཡོད་ར། ཨ་ནི་འདི་གཅིག་པོ་མིན་པ་བྱས་ང་ཚོ་ཕྱག་འཚལ་དུས་སྐབས་ལ་ད་ག་ཨེ་འདྲ་ཕྱག་འཚལ་གྱི་ཡོད་མ་ས་དངོས་གནས་རང་སྐྱབས་མགོན་རིན་པོ་ཆེ་མདུན་ལ་ཡོད་པ་ཨོ་བུདྡྷ་སུ་ཡིན་ན་སོ་སོ་ག་ཅིག་རྩ་བའི་བླ་མ་འདི་མདུན་ལ་ཡོད་ཀྱི་ན་ཞིག་ཕྱག་འཚལ་ལབ་ཀྱི་ཡོད་ར། སོ་འདི་ལ་དམིགས་བསལ་སྨོན་སེམས་དང་འཇུག་སེམས་ཀྱི་འདི་ཡོད་ར་རྒན་ལགས། མ་རེད། སྨོན་སེམས་འཇུག་སེམས་ཟེར་དུས་བྱང་ཆུབ་སེམས་ཁོ་རང་བསམ་བློ་བཏང་དགོས་རེད་བ། ཁྱེད་རང་གིས་བྱེད་སྟངས་ང་ཚོ་བོད་པའི་ཁ་ལོ་ཚོ་ཐོག་མཐའ་གཉིས་ལ་བྱ་བ་གཉིས་ལབ་རེད། ཁོ་ཚུགས་ཏེ། ཐོག་མཐའ་གཉིས་ལ་བྱ་བ་གཉིས། ཐོག་མ་དང་ཐ་མ་ཟེར་དགོས་ར། དང་པོ་དང་པོ་ཐོག་མ་རེད་བ། ཨ་ནི་ཐ་མ་ཟེར་ལེ་རེད། དཔེར་ན་ཕྱག་འཚལ་ཡོད་ན་ཕྱག་དེ་དངོས་གཞི་རེད་བ། ཉམས་ལེན་དངོས་གཞི་རེད་བ་ཁྱེད་རང་གི། ཡིན་ནའི་འདིའི་སྔོན་ལ་ཐོག་མ་ག་རེ་བྱེད་དགོས་རེད། ཕྱག་འཚལ་ཙང་ནི་ག་རེ་བྱེད་དགོས་རེད། ཅེས་ཐོག་མཐའ་གཉིས་ལ་བྱ་བ་གཉིས་ལབ་རེད། བྱ་བ་མིན་ལས་རེད་བ། ཨེག་ཤན་གཉིས་ཡོད་རེད། འདི་ག་རེ་ཟེར་ན། ཐོག་མ་སྐྱབས་འགྲོ་དང་སེམས་བསྐྱེད་དགོས་རེད་ད། དང་པོ་སྐྱབས་སུ་འགྲོ། དེ་ནས་སེམས་བསྐྱེད་དགོས་རེད། དེའི་རྗེས་ཨ་ནི་ཕྱག་འཚལ། དེའི་རྗེས་ལ་བསྔོ་བ་སྨོན་ལམ་བྱེད་དགོས་རེད་བ། ཇི་ལྟར་ཐོག་མཐའ་གཉིས་དེ་མ་ཟད་གལ་ཆེན་པོ་རེད། དངོས་གཞི་འདི་ཕྱག་འཚལ་གྱི་ནས་འདྲ། སྔགས་བསག་གི་རེད། སྒོམ་རྒྱག་གི་ཡོད་ནས་འདྲ། ག་རེ་བྱེད་ཀྱི་ནས་དང་པོ་དེ་ཀུན་སློང་བཅོས་གལ་ཆེན་པོ་རེད། ཀུན་སློང་ནང་དང་པོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་བ། དེ་ན་ང་ཚོ་ལས་སླ་ཤོས་དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ཟེར་གི་འདུག་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ལབ་ཀྱི་འདུག་ང་བྱང་ཆུབ་གང་ལྟར་ང་རང་གང་ལྟར་སངས་རྒྱས་གོ་འཕང་མ་ཐོབ་བར་དུ་ལ་ནི་ཁྱེད་རང་སྐྱབས་སུ། ཁྱེད་རང་སྐྱབས་འོག་ལ་འགྲོ་གི་ཡིན་ཟེར་གྱི་ཡོད་རེད་བ། འདི་སྐྱབས་འགྲོ་རེད། དེ་ལྟར་འདི་དེ་ཡག་པོ་ཅིག་སྐྱོར་དགོས་རེད། སངས་རྒྱས་བསམ་བློ་བཏང་། ཆོས་བསམ་བློ་བཏང་། དགེ་འདུན་བསམ་བློ་བཏང་། ད་འདི་ལས་གཏིང་ཟབ་པ་འགྲོ་གི་ཡོད་ན་ནི་ཁྱེད་རང་སྔགས་ཕྱོགས་ལ་འགྲོ་གི་ཡོད་ན་ནི། ཨ་ནི་དཀོན་མཆོག་གསུམ་དངོས་བདེ་གཤེགས་རྩ་བ་གསུམ་རྩ་གསུམ་ཐིག་ལེ་རང་བཞིན་བྱང་ཆུབ་སེམས་ངོ་བོ་རང་བཞིན་ཐུགས་རྗེའི་དཀྱིལ་འཁོར་ལ་བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི། ཕྱི་ནང་ཕྱིའི་སྐྱབས་འགྲོ་ནང་གི་སྐྱབས་འགྲོ་གསང་བའི་སྐྱབས་འགྲོ་དེ་ཁོ་ན་ཉིད་སྐྱབས་འགྲོ་ལ་ནི་སྐྱབས་འགྲོ་བཞི་སུ་ཡོད་རེད། གཏིང་ཟབ་པོ་དཔེ་རེད་དེ། དེ་ནས་བསམ་བློ་བཏང་། འདི་ཚང་མ་བསམ་བློ་བཏང་ས་ནས་སྐྱབས་ཡུལ་དེ་ངོ་ཤེས། རེད་བ། ཨ་ནི་ག་རེ་བྱས་ནས་སྐྱབས་དགོས་ཡོད་མེད་དེ་ཧ་གོ། ཨ་ནི་སོ་སོ་སྐྱབས་སུ་ག་རེ་བྱས་ནས་འགྲོ་དགོས་ཡོད་དེ་ཚང་མ་ཧ་གོ་བའི་ཐོག་ནས་ཨ་ནི་དཀོན་མཆོག་གསུམ་ལ་དད་པ་རྩེ་གཅིག་ཏུ་བྱས་རྗེས་ད་དཀོན་མཆོག་གསུམ་དེ་ཧ་མ་གོ་དུས་ཨ་ནི་ང་ཚོས་ཀྱི་བླ་མ་ལ་སྐྱབས་སུ་མཆིའོ་ཟེར་དུས་དེ་སྔགས་དང་འབྲེལ་གྱི་ཡོད་རེད་ཚང་མ། ཁོ་ཚང་སྔགས་དང་འབྲེལ་གྱི་ཡོད་རེད། མདོ་ཕྱོགས་ནང་བླ་མ་ལ་སྐྱབས་སུ་མཆིའོ་ལབ་ཡ་ཡོད་མ་རེད། སྔགས་དང་འབྲེལ་ཡོང་དུས་ག་ལ་ཨ་ནི་བླ་མ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རྩ་བའི་བླ་མ་ཟེར་གཙོ་བོ་རྩ་བའི་བླ་མ་བརྩི་ས་དེ་ག་རེ་སོ་སོའི་དབང་ཞུ་ས་ཤོར་བ་བླ་མ་འདི་རྩ་བའི་བླ་མ་རེད། རྩ་བའི་བླ་མ་མང་པོ་ཞིག་ཡོད་དུས་ཨ་ནི་ང་ཚོ་སྐབས་འགའ་ལ་སྒོམ་ཐུབ་མི་འདུག་བ། རྩ་བའི་བླ་མ་ག་རེ་སྒོམ་དགོས་ནས་བསམ་ནས་ཤེས། དེ་ལ་ཀུན་འདུས་ནོར་བུའི་ལུགས་ལ་ནི། ད་དཔེར་ན་རྩ་བའི་བླ་མ་གཅིག་སུ་སྒོམ་ནས་འགྲིག་ཡོད་རེད་བ། འདི་རྩ་བའི་བླ་མ་ཚང་མ་མཚོན་པ་བྱེད་དགོས་རེད། རྩ་བའི་བླ་མ་ཚང་མ་རྩ་བའི་བླ་མ་ད་ག་རང་ཡིན་བསམ་བྱས་ད་ག་རང་བླ་མ་དབང་ཞུ་ས་བླ་མ་ཆ་ཚང་ད་ག་རང་ཡིན་བསམ་བྱས་རེད་བ། གཅིག་ལ་བླ་མ་ཆ་ཚང་གཅིག་ལ་སྒོམ་བཞག་འགྲིག་ད་ང་ཚོ་ལས་སླ་ཤོས་རྒྱལ་བ་རིན་པོ་ཆེ་རེད་བ། ཚང་མ་རྒྱལ་བ་རིན་པོ་ཆེ་གི་སློབ་མ་རེད་བ་མང་ཆེ་བ། རྩ་བའི་བླ་མ་ཆ་ཚང་ནི་རྒྱལ་བ་རིན་པོ་ཆེ་ཁོ་རང་སྒོམ་ནས་འགྲིག་རེད། ཡང་སོ་སོ་གི་ཆོས་ཞུ་ས་གཅིག་གནད་འགག་ཞུ་ས་འདི་རྩ་བའི་འདི་ཡང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་སྒོམ་བསྡད་ན་འགྲིག་གི་རེད། བྱས་ཙང་སྐྱབས་འགྲོ་ངོ་ཤེས། དེའི་གཞུག་ལ་ཚིག་གཉིས་པ་དེ་ག་རེ་ལབ་ན། སངས་རྒྱས་སོགས་བྱང་ཆུབ་བར་དུ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་ཀྱི་འདུག་ད་སྦྱིན་པ་ལབ་དུས་ཕར་ཕྱིན་དྲུག་གི་དང་པོ་རེད་བ། ད་སྦྱིན་པ་དང་ཕྱག་ད་ཁྱེད་རང་ག་རེ་བྱས་ནས་རེད། ཕྱག་འཚལ་ཡོད་ན་བདག་གིས་ཕྱག་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་ནས་འགྲིག་རེད། ཁ་འདོན་བགྱིས་པའི་ཚོགས་རྣམས་ཀྱིས་ལབ་ནས་འགྲིག་རེད། ག་རེ་ལབ་ཀྱི་ན་སོ་སོས་འདི་ལབ་ནས་འགྲིག་རེད། འདི་ལབ་ཉན་མ་འདོད་ན་བདག་གིས་སྦྱིན་སོགས་བགྱིས་པ་ཁོ་རང་ལབ། ཨ་ནི་འགྲོ་ལ་ཕན་ཕྱིར་ཟེར་གྱི་འདུག་ངས་ག་རེ་བྱས་པ་དེ་འགྲོ་བ་སེམས་ཅན་ལ་ཕན་པའི་ཕྱིར་དུ་ཟེར་གྱི་རེད། For the benefit of sentient being. དང་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ཨ་ནི་འགྲོ་ལ་ཕན་ཕྱིར་ང་སངས་རྒྱས་གོ་འཕང་འགྲུབ་པར་ཤོག་ཟེར་བ་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་གོ་འཕང་འགྲུབ་པར་ཤོག་ང་རང་ཟེར་བ་ལ། སེམས་ཅན་ཐམས་ཅད་ལ་ཕན་ཕྱིར་ང་སངས་རྒྱས་གོ་འཕང་འགྲུབ་ཀྱི་ཟེར་དུས་ག་ལ་ད་སྨོན་སེམས་དེ་རེད་དེ། ད་འདི་གལ་ཆེ་ཡོད་མ་རེད་བ། ད་དངོས་སུ་ད་འདི་བསམ་བློ་བཏང་ཡོང་དུས་འདི་ཐེངས་མ་གསུམ་ཡག་པོ་སྐྱོར་བྱེད་རོགས། ད་སེམས་གཏིང་ནས་རེད། ད་འདི་བསམ་བློ་བཏང་དགོས། བསམ་བློ་ཡག་པོ་ད་དངོས་གནས་ང་བྱང་ཆུབ་ད་བྱང་ཆུབ་སེམས་སྐྱེ་སྟངས་ནི་ང་ཚོ་ག་རེ་སྐད་ཆ་བཤད་ཡིན་པ་དེ་གཏོང་ལེན་གྱི་ཐོག་ཏུ་ནས་སྐྱེ་ཐུབ་ན་ཡག་པོ་རེད་དེ། ང་ལས་སླ་པོ་དང་དབུགས་ཡར་མར་ལེན་དེ་དེ་འདྲའི་བསམ་བློ་བཏང་། འདི་ག་ལ་ཀུན་སློང་ཏོག་བཅོས་དགོས་རེད། ཀུན་སློང་ག་རེ་བཅོས་དགོས་ཟེར་ན། ཞོགས་ཀས་འདི་སྐྱབས་འགྲོ་སྐྱོར་ས་ཏོག་ཙམ་མར་སྒོམ་འདྲ་བོ་བརྒྱབ་བྱས་ལྷོད་ལྷོད་བྱས་བྱས་ད་ངས་དེ་རིང་ནས་འགོ་བཙུགས་ཀྱི་ཡིན། ངེད་ཀྱི་ལུས། ངེད་ཀྱི་ངག་ངེད་ཀྱི་ལུས་ངག་གིས་ད་སེམས་ཅན་ལ་གནོད་པ་ཕར་བཞག་ཟེར་བ། སེམས་ནས་འཚེ་བ་ཡང་བྱེད་ཀྱི་མེད། Forget about hurting physically and verbally, but I'm not going to even generate ill intent to others. གནོད་པ་ཕར་བཞག་འཚེ་བ་ཟེར་དུས་སེམས་ཀྱི་བྱེད་ལས་ལ་འཚེ་བ་ཟེར་གྱི་རེད། དེ་ན་འཚེ་མེད་ད་ལྟ་ནོན་ཝའི་ལེན་སི་ཟེར་ང་ཚོས་ཀྱི་འཚེ་མེད་ཟེར་གྱི་རེད་བ། འཚེ་བ་མེད་པ་ཟེར་དུས་གཟུགས་པོ་གི་བྱེད་པ་མ་རེད། སེམས་ཁོ་རང་ནས་བསམ་བློ་བཏང་དགོས་ར་ཡིན། སེམས་ཁོ་རང་ནས་ངས་སེམས་ཅན་ལ་དཔེ་འཚེ་བ་བྱེད་ཀྱི་མེད་ཟེར་དུས་ཨིལ་ཨིན་ཊེན་ཊི་བྱེད་ཀྱི་མེད་ཟེར་གྱི་རེད། དེ་འདྲའི་ཀུན་སློང་བཅངས་བྱས་རེད་བ། དེ་རིང་ནས་བརྩིས་ནས་ཆོག་ན། དེ་ནས་བསམ་བློ་བཏང་། ཨ་ནི་གཅིག་སྐྱབས་འགྲོ་དང་སེམས་བསྐྱེད་དེ་ཡག་པོ་སྐྱོར་ན་རེད་བ། ཨ་ནི་དེ་རིང་གི་ཉིན་མོ་ཨ་ནི་དཔེ་ཁྱེད་རང་ག་རེ་བྱས་ནས་དགེ་བ་ཆགས་འགྲོ་གི་རེད། ཁོ་ཚང་ད་ཕྱག་འཚལ་གྱི་ཡིན་ན་ཨ་ནི་ཕྱག་འཚལ། རྗེས་ཟློས་སྐྱོར་ནས་བྱས་ན་སྒོམ་རྒྱག་ཡིན་ན་སྒོམ་རྒྱབ། ག་རེ་བྱེད་ཀྱི་ཡིན་ན་བྱེད། ཨ་ནི་བྱེད་ཚར་བ་དང་ཨ་ནི་བསྔོ་བ་བྱེད་པ་ཡིན་གཅིག་མིན་གཅིག་བསྔོ་བ། ད་བསྔོ་བ་འདི་ངས་སྤུན་ཀྱག་ཆེད་དུ་ལབ་ན་ཨ་ནི་སྤུན་ཀྱག་ལ་བདེ་སྐྱིད་ཐོབ་ཚར་ན་ཚར། ང་ཚེ་རིང་པོ་ཡོང་བ་ཤོག་ལབ་ན། ང་ན་ཚ་བ་མ་ཡོང་བ་ཤོག་ལབ་ན། ཁྱེད་རང་ན་བ་ཚ་བ་མ་ཡོང་། ཚེ་རིང་པོ་བསྡད་ན་ཁྱེད་རང་གི་སྔས་མ་གི་ཚོགས་བསགས་བཞག་རྒྱུ་ཆ་ཚང་རྫོགས་ཕྱིན་པ་རེད། བྱས་ཙང་བསྔོ་བ་འདི་དཔེ་རྒྱ་ཆེན་པོ་བྱེད་དགོས་རེད། ཁོ་ཚང་ཌེ་ཌི་ཀེ་ཤན་འདི་དཔེ་རྒྱ་ཆེན་པོ་བྱེད་ཀྱི་ཡོད་རེད། ད་དཔེ་འདྲ་བོ་འདི་དཔེར་ན་ཆ་བཞག་ན། ཁ་བ་དང་ངས་མཐོང་ཡ་མི་འདུག་འདི་འདྲའི་འདྲ་བོ་ཅིག་ཁྱེད་རང་གི་ཚོགས་བསགས་ཡོད་ན་ཆུ་འདི་འདྲའི་འདྲ་བོ་ཅིག་རེད་བ། དེ་འདྲའི་གང་ཅིག་ད་ཁྱོད་རང་དེ་རིང་ཚོགས་བསགས་པ་རེད་བ། ཁྱེད་རང་གི་བསོད་ནམས་བསགས་པ་རེད་བ། ཨ་ནི་ཁྱོད་བསྔོ་བ་བྱེད་ཆེད་དུ་ལ་འདི་ཨ་ནི་འདི་བ་ཅིག་ལ་ག་ལབ་རེད། བ་ཏིང་ཆེན་པོ་ཅིག་ནང་བླུགས་བཞག་ན། བ་ཏིང་ཆེན་པོ་ཅིག་ཆུ་ཡོད་པ་བྱས་དུང་པའི་ཆེན་པོ་ཆུ་བླུགས་བཞག་ན། ཨ་ནི་དེ་ཆུ་དེ་ཆ་ཚང་ཕ་གི་མཉམ་དུ་འདྲེས་འགྲོ་གི་རེད་བ། ཨ་ནི་ཕ་གི་ཆུ་དེ་སྐམ་ཚར་ན་འདི་སྐམ་འགྲོ་གི་རེད། ད་བསྔོ་བ་ཆུང་ཆུང་བྱས་རེད་བ། ད་འདི་དཔེར་ན་ལེག་ཅིག་མཚོ་ཅིག་མཚེའུ་འདྲ་བོ་ཅིག་ནང་བླུགས་ན། མཚེའུ་མ་སྐམ་བར་དུ་ཁྱེད་རང་གི་བསྡད་དེ་མཚོ་དེ། ད་འདི་རྒྱ་མཚོའི་ནང་བླུགས་བཞག་པ་ཡིན་ན་རྒྱ་མཚོ་མ་སྐམ་བར་དུ་བསྡད་ཀྱི་ཡོད་རེད་བ། བྱས་ཙང་བསྔོ་བ་དཔེ་ཤུགས་རྒྱ་ཆེན་པོ་བྱེད་དགོས་རེད། བྱས་ཙང་བསྔོ་བ་ཡག་ཤོས་འདི་ནི་ང་ཚོ་ནམ་རྒྱུན་སྐྱོར་བསྡད་དེ་རེད། ག་རེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། བདག་གིས་རྗེས་སུ་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ཏེ། ད་འདི་ཞུ་རྩིས་སྐོར་དེ་བསྔོ་བ་དེ་དཔེ་ལས་སླ་པོ་དོན་དག་ཤེས་པ་བྱས། འཇམ་དཔལ་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་རྗེས་སུ་ནི་ག་རེ། འདི་ཞུ་ག་རེ། འཇམ་དཔལ་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་ཤོག་དེ་ཚིག་འདི་བློ་ལ་ཟིན། འདི་ཁོ་རང་གི་དོན་དག་ཤེས་པའི་ཐོག་ནས་ནི་བསྔོ་བ་བྱས་ན་བསྔོ་བ་ཕུན་སུམ་ཚོགས་པ་ཆགས་འགྲོ་གི་རེད། ཀྱང་ང་ཚེ་རིང་པོ་ཡོང་བར་ཤོག་ལ། ང་རྒྱུ་ཆེན་པོ་ཆགས་པར་ཤོག་ལ། འདི་ཚོ་བསྔོ་བ་འདི་ཚོ་ཚང་མ་ཚེ་འདིའི་སྐད་ཆ་རེད་བ། ཚེ་ཕྱི་མའི་སྐད་ཆ་ཡོད་མ་རེད་བ། ནི་སངས་རྒྱས་དང་འདི་འདྲ་སྐད་ཆ་ཁོ་རང་བཤད་ས་ཡོད་མ་རེད། འོ་འདུག་རེད། ཁྱེད་རང་དྲི་བ་ལན་ཐེབས་སེ། བྱས་ཙང་སྨོན་སེམས་དང་འཇུག་སེམས་དེ་དཔེ་ག་འདྲས་བཞག་ན། འགྲོ་བར་འདོད་དང་འགྲོ་བ་ཡིས་གསུངས་རེད། འགྲོ་བར་འདོད་པ་ལབ་ན་གཅིག་ངས་ད་གིན་དཔེ་བཞག་སོང་ཨ། ང་ཕ་གི་ཇེག་སན་ཧའེ་ཊི་ལ་འགྲོ་དགོས་བསམ་ཡས་དེ་རེད་བ། དེ་འགྲོ་བར་འདོད་པ་དེ་རེད་བ། ད་འགྲོ་བ་ཡིས་ལབ་དུས་གོམ་པ་བརྒྱབ་པ་དེ་རེད་ལམ་སང་། གོམ་པ་བརྒྱབ་པ་དང་ཨ་ནི་ལམ་སང་ཉམས་ལེན་བྱེད་འགོ་ཚུགས་པ་དང་ཨ་ནི་འཇུག་སེམས་དེ་ཆགས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ང་ཕྱག་འཚལ་གྱི་ཡིན་ལབ་ན་ཕྱག་འཚལ་བ་དེ་ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་ཆགས་ཕྱིན་པ་རེད། འདི་འདྲས་མེད་ན་ཕྱག་འཚལ་བ་དེ་ཁོ་རང་བྱང་ཆུབ་སེམས་དཔའི་ཉམས་ལེན་ཆགས་འགྲོ་གི་མ་རེད། ཨོ་ཁེ། ཨ་ནི་གཞན་དག་དྲི་བ་ག་རེ་ཡོད། ཡ་ད། དྲི་བ་ཡོད་ན་བཏང་ཞིག་མེད་ན་ཨ་ནི་ང་རང་ཚོ་ད་ཅི་འགྲོ་མི་འགྲོ་ཆོག་ད་ང་ཚོ་ཁ་བརྡ་གློད་ཟེར་གྱི་རེད་བ། རྒྱ་གར་སྐད་ལ་གབ་མར་ལེགས་ད་འོ་འདི་རེད་ད། རྒན་ལགས་ང་དྲི་བ་ཅིག་ཡོད། གསུངས་དང་། ད་ལྟ་འདི་བཏང་སྙོམས་ཀྱི་སྐོར་ལ་ར། བཏང་སྙོམས་སྒོམ་བྱས་འདི་ད་སྒོམ་like ཚང་མ་ལ་གཅིག་པ་གཅིག་རྐྱང་ཨི་ཀུ་ཝལ་ལྟ་དགོས་ར། But ཡང་མཚམས་མཚམས་like ག་རེ་ཨི་མོ་ཤི་ནལ་ལི་like ད་མི་གཞན་ལ་འཁྲུག་པ་འདྲ་ཤོར་འགྲོ་བྱེད་ནས་བས་ར། ད་འོ་འདི་སྐབས་ལ་བཏང་སྙོམས་སྒོམ་ཡ། I think it's important. འོ་འདི་སྒོམ་ཡ་ལ་ག་འདྲ་བྱེད་དགོས་རེད་ལ། ད་ཁ་ཤས་ན་sometimes you get མི་གཞན་པ་དེ་གི་ཨེག་ཤན་ཁ་ཤས། Not just ག་རེ་སོ་སོ་ཞིག་ཁེ་པོ་ཞིག་དེ་བྱེད་མེད་པ་བྱས། མི་གཞན་པ་དེ་སོ་སོ་དཀའ་ངལ་འཕྲད་ན་ནི་འོ་འདི་ལྟ་ནས་ནི་རང་རླུང་ཟ་ནི་ཡང་ཁོ་ལ་སེམས་ཁྲལ་འདྲ་ཅིག་ལས་ཅིག་བྱེད་ཀྱི་འདུག་ཨ། ཨི་མོ་ཤི་ནལ་ཆགས་ནས་ནི་འོ་འདི་རི་ཨེག་ཤན་ལབ་དགོས་རེད་ག་རེ་ཡག་པོ་ཆགས་ཀྱི་མི་འདུག་ཨ། Because of the emotions. So འོ་འདི་ཐོག་ལ་བཏང་སྙོམས་ག་འདྲས་པྲེག་ཊིས་བྱེད་དགོས་རེད། ཁྱེད་རང་ངུ་བསྡད་ན་འགྲིག་ར་ཟུར་དེ་ལ། ངུ་མེད་མེད། ཡག་ཐག་ཆོད་ངུ་ད་ཨི་མོ་ཤན་ཚང་མ་བརླག་འགྲོ་མ་རེད། ངས་འདི་བྱས་པ་ཡིན་ན། རྩེད་མོ་རྩེ་རྩེད་མོ་རྩེ། བྱས་ཙང་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་གསལ་པོ་ཡོད་རེད། ཨེག་ཤན་ལ་ཨ་ནི་ཁྱེད་རང་གི་ཁོ་གི་ལས་དེ་ལ་ཨ་ནི་ཁྱེད་རང་གི་དགག་པ་རྒྱག་དགོས་རེད་བ། ཡིན་ནའི་མི་དེ་ལ་ཨ་ནི་བརྩེ་བ་ཤོར་རྒྱུ་ཡོད་མ་རེད། ཨ་སོང་ཨ། བྱས་ཙང་འདི་ཚོའི་སྐབས་ལ་སྤྱོད་འཇུག་ནང་དུ་དཔེ་གསལ་པོ་རེད། ཁྱི་དེ་ཚོ་དཔེ་སྤྱང་པོ་རེད། ཁྱི་ལ་ཁྱེད་རང་གིས་རྒྱུག་པ་ཅིག་གཞུས་པ་ཡིན་ན་ཁྱི་དེ་གིས་ལམ་སང་རྒྱུག་པ་ལ་སོ་རྒྱག་གི་འདུག་ཨ། གཞུ་མཁན་དེ་ལ་སོ་རྒྱག་མི་འདུག་ཨ། མཐོང་མྱོང་ཨ། རྡོ་གཞུས་པ་ཡིན་ན་རྡོ་ལ་སོ་རྒྱག་ག་འགྲོ་གི་འདུག་ཨ། ག་ཚོད་ཁོ་ལ་ན་ཚ་བཏང་མཁན་དེ་རྡོ་དེ་རེད་བ། མི་དེ་མ་རེད་བ། ནས་ང་ཚོ་མི་ཁ་རེ་རྒྱུག་པ་གཞུས་པ་དང་ཁ་ཅིག་རེ། ལམ་སང་རྒྱུག་པ་ལ་བསམ་བློ་བཏང་མ་རེད། མི་དེ་ལ་བསམ་བློ་བཏང་གི་འདུག་ཨ། བྱས་ཙང་ཀ་འདི་འདྲས་ཀྱི་བསམ་བློ་བཏང་སྟངས་འདི་འདྲས་ཡོད་རེད། གཉིས་ནས་རེད་བ། ངས་ཁ་སང་སྔོན་གོང་དུ་ཞུས་ཚར་ཡིན། ངའི་ཁ་པར་ནང་ལ་བསྒྲིགས་བཞག་གི་ཡོད་ནམ་རྒྱུན་འདི། དེ་ལ་བཀོན་པས་བྱས་ཟིན་ལྡོག་གམ་ཅི་ཟེར་ལབ་རེད། དེ་ལ་བཀོན་པས། བ་འོ་ཀ་ན་རོ་བཀོ་ན་བཀོན་རེད། དེ་ལ་ཟེར་ན་གནོད་པ་སྐྱེལ་མཁན་དེ་ལ། བཀོན་ཟེར་ན་འཁོན་འཛིན་བྱེད་པའི་དོན་རེད། Holding grudge, holding animosity. བྱས་ཙང་དེ་ལ་བཀོན་པས་བྱས་ཟིན་པ་དེ། ཨེག་ཤན་བྱས་ཟིན་པ་དེ་ལྡོག་པ་ལབ་ན་རི་ཝར་སི་ཆགས་ཀྱི་རེད་ཟེར་ལབ་རེད། དེ་ཆགས་མ་རེད་བ། མི་ཞོགས་ཀས་མི་གཅིག་གིས་ཁྱོད་རང་ལ་ཟབ་ཏག་ལ་ཚག་ལ་ཤོད་ད་ཁྱོད་ཁོང་ཁྲོ་མེ་ནང་བཞིན་འབར་ད་ལྟ་བསྡད་བསྡད་པ་ཡིན་ནའི། ཞོགས་ཀས་བྱས་ཚར་རྒྱུ་དེ་རི་ཝར་སི་བྱས་བྱས་མེད་བ། ད་ག་རེ་བྱེད་དགོས་ར་ནི། ད་ག་འཁོན་འཛིན་བྱས་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་རེད་ཟེར་ན། Grudge is like holding a molten ball in your hand གསུངས་ར། སུ་ཚ་གི་རེད། ཁོང་ཁྲོ་ཟ་ན་ཕ་ཁྱོད་ནི་ཚ་ཡ་ཡོད་མ། ཁོ་ནི་གཞུས་ཚར་རེད། མི་དེ་ནི་ཁྱེད་རང་ལ་དྲན་པ་ཡ་བརྗེད་ཚར་ཡ་གི་རེད། ངས་ཉག་པ་ཅིག་གཞུས་ལབ་གི་ཡོད་ཅིག་ཟེར་ན། ཡིན་ནའི་ཁྱོད་ཁོང་ཁྲོ་འཇུས་བསྡད་ར་མ་སྐྱིད་པ་སོ་སོས་བཟོ་གི་འདུག་ཨ། བསམ་བཏང་ས་མང་པོ་རེད། གཉིས་ནས་ཁོས་གཞུས་པ་དེ་ཁོས་ཕྲག་དོག་གི་དབང་གིས་གཞུས་པ་རེད། འདོད་ཆགས་ཀྱི་དབང་གིས་གཞུས་པ་རེད། ང་རྒྱལ། ཁོང་ཁྲོ། གཏི་མུག་དབང་གིས་གཞུས་པ་ར། ཁོ་རང་ཡང་ཉོན་མོངས་ཀྱིས་མྱངས་བསྡད་ཀྱི་འདུག་ང་འཁོན་འཛིན་ག་ཅིག་བྱེད་དགོས་རེད། ང་རང་འཁོན་འཛིན་བྱས་ན་ང་རང་མྱངས་རོགས་རེད་ཤག་བསམ་ནས་ཤོར་བ། ང་ཁོང་ཁྲོ་ཟ་ན་ང་རང་མྱངས། དེ་འདྲའི་སྐབས་ལ་ཡང་སྒོམ་གྱི་ཐོག་ནས་འགྲོ་ཡ་ཡོད་དེ་འདྲ། ད་ལྟ་དེ་ཅིག་རྟོག་པ་ད་ག་ད་ཐོཊ་ལ་སྒོམ་རྒྱག་སྟངས་ངས་ཁ་སང་ཁྲིད་ཚར་ཏེ། ཐོཊ་ལ་སྒོམ་རྒྱག་སྟངས་རྣམ་རྟོག་འདྲ་མི་འདྲ་ཅིག་ཁོང་ཁྲོ་ང་རྒྱལ་ཕྲག་དོག་ག་རེ་སྐྱེས་པ་ཡིན་ནའི་ཨ་ནི་དེ་ལ་ལྟ་སྟངས་ཤོར་བ་འདི་ཁ་སང་ཕྱིན་ཚར། དེ་ཁྱེད་རང་ཚོ་ནས་དེ་ཚོ་ལྟ། བི་ཌི་ཡོ་དེ་ཚོ། བརྙན་ཐུང་ད་བརྙན་ཐུང་ད་མ་འདྲ་བརྙན་རིང་དེ་ཚོ་ལྟ་བྱས་ན་འགྲིག་རེད་བ། ཨོ་ཁེ། ལན་ཐེབས་སོང་ཁྱེད་རང་དེ་ལ། ཨ་ནི་རྒན་ལགས། like sometimes མི་ད་མི་ལ་ནི་ད་སོ་སོ་སྤུན་ཀྱག་འགྲོ་ནས་སུ་ནས་ཅིག་ར་སོ་སོ་སོ་ལ་self sabotage བྱེད་ན་ར། like སོ་སོ་སོ་ལ་ self sabotage། སོ་སོ་སོ་ལ་ཡི་འདུག like མི་ད་ལས་ཀ་སྡུག་ཅག་རོ་ཅིག་བྱེད་ད་ཐ་མག་རོ་བཏུང་ཡ་ཡིན་ནའི་like ལས་ཀ་སྡུག་ཅག་རོ་ཅིག་བྱེད་ན་རོ། ཨ་ནི། ཐ་མག་འཐུང་ན་སྡུག་ཅག་ག་བ་རེད། ཐ་མག་འཐེན་ན་སྡུག་ཅག་མ་རེད་བ་ཡ། No, not just that, like something more serious རོ་ཅིག་ཡིན་ན་རོ། like སོ་སོ་སོག་པོ་དང་སོ་སོ་ག་རེ་ནས་མི་ཚེ་ལ་དཀའ་ངལ་དེ་ཅིག་རོ་ཅིག་བྱེད་ན། ཨ་ནི་སོ་སོ་སོ་ལ། ཨོ། ད་མི་གཞན་པ་དེ་གི་རོ། སོ་སོ་སོ་ལ་དཀའ་ངལ་ཧ་ཅང་མཐོང་གོ་རོ། མིག་ནས་མཐོང་གོ་རོ། ཨ་ལེ་ལེ་ཨོ། འོ་འདི་དུས་ག་རེ་like ང་ཚོ་གི་ད་ག་བྱས་ཡོད་མ། ད་ངས་ལ་མོ་བྱམས་དང་སྙིང་བྱམས་མེད་པ་དེ་མ་རེད་ད། དེ་ག་རེ་ཤུ་ཤུ་གི་ག་ལ་ར་མི་ཉེ་བོ་ཅིག་གི་ར་ཤུ་ཤུ་ལ་སྐྱོན་ག་རེ་བ་གནོད་སྐྱེལ་བསྡད་ཡོད་ན་ར། ང་ཚོ་བརྩེ་བ་ཡོད་པ་ཙམ་གྱིས་ད་ཧ་གོ་གོ་ར་བ། ཁོ་རང་ཚོ་ཤུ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 ་གནོད་སྐྱེལ་ཡོད་པ་ཁོ་རང་ཚོས་ཧ་གོ་གོ་རེད། ཡིན་ན་ཡང་ད་ག་ལ་བ་རེད། འཇམ་འདི་མ་བྱེད་ལབ་ཡ་ཚ་འདི་མ་བྱེད་ལབ་དུས་སྒང་ལ་དེ་ཁོང་ཁྲོ་དང་དེ་འདྲ་སླེབས་སྲིད་པ་རེད་བ། ཁ་ཅིག་ན་ད་ཁ་ཅིག་ནི་ད། ཁྱོད་རང་གནས་སྟངས་ཁོ་རང་བལྟས་པ་ཡིན་ན་ར་ཡར་རྒྱས་འགྲོ་ཡ་བསམ་བློ་བཏང་དགོས་འདུག་ཨ་ཟེར་ལབ་ནི་ད་ཁོང་ཚོ་མགོ་ཚོས་ཀྱི་མ་རེད་བ། ནི་འདི་ཐོག་ནས་ནི་ཁོང་ཁྲོ་དེ་ཡོང་གི་འདུག་ཟེར། ཡིན་ན་ཡང་བཏང་སྙོམས་བྱས་ནས་ནི་ཁོང་ཚོ་ལ་ག་འདྲས་འགྲེལ་བཤད་རྒྱག་བརྩེ་བ་བརླག་ཡ་ཡིན་པ་སྐད་ཆ་མ་རེད་བ། བརྩེ་བ་ཡིན་པ། རྒན་ལགས་ཡིན་ན་འོ་གི་དྲི་བ་རེད། ང་ཧ་གོ་མེད། རྒན་ལགས་དགོངས་དག like ང་ལ་དྲི་བ་གཙང་མ་ཞིག་བྱེད་ཡག་པོ་ཞིག་བྱེད་དགོས་ར། དགོངས་དག་མ་རེད་མ་རེད། ད་ངས་མགོ་ཚོས། ཁྱེད་རང་ངའི་དྲི་བ་དེ་ངས་ལབ་དགོས་རེད་བ། མི་གཞན་པ་གི་དཔེ་དེ་ལུས་མི་གཞན་དག་ཁྱེད་རང་གི་ཅིག་ཉེ་པོ་ཅིག་རེད་བ། ད་ལས་ཀ་སྡུག་ཅག་བྱེད་སྡོད་དུས་ཁྱེད་རང་གིས་ཁོ་ལ་བརྩེ་བ་ཞེ་པོ་ཡོད་རེད་བ། བརྩེ་བ་ཡིན་དུས་ཁོས་ཀྱི་སྡུག་ཅག་བྱེད་དུས་ཁྱེད་རང་ཁོང་ཁྲོ་ཟ་གི་འདུག་ལབ་རེད་བ། དེ་ལ་ག་འདྲ་བྱེད་དགོས་རེད་ལབ་རེད་བ། ཨ་ནི་also རྒན་ལགས་like ག་རེ་མི་ཁ་ཤས་ཡ་མ་ནི་ཨིན་ཇི་ནང་བྲིས་ད་ཚ་ཚ་ཨིན་ཇི་ནང་བྲིས། Okay, what if the other person you want to help is like fully deluded? Like in his own mind, he thinks he's doing the right thing. Like, and this person has no knowledge of ཆོས། So how would you approach? Or yeah. དེ་ལ་ག་རེ་ཟེར་ན་བཤད་པ་བརྒྱ་ལས་བྱེད་པ་གཅིག་གིས་དྲག་གསུངས་རེད། གོ་སོང་ཨ། དེ་འདྲའི་སྐབས་ལ་མ་བཤད་ན་ཡག་པོ་ཡོད་རེད། སོ་སོས་ཀྱིས་བྱེད་དགོས་རེད་ད། སོ་སོས་བྱས་ན་ཨ་ནི་ཁྱེད་རང་ག་དུས་ཡིན་ནའི་ད་ཨིན་ཇི་སྐད་ལ་མ་འདུག་ན་ calm, cool, peaceful ཡོད་ན་རེད་བ། དེ་ཁྱོད་ཀྱི་ཉམས་ལེན་རེད་བ། བྱས་ཙང་ཁྱོད་ཀྱི་ཉམས་ལེན་དེ་ཕར་ཚུར་མཐོང་ཡོང་དུས་སྐབས་ལ་ཕར་ཕྱོགས་རང་བཞིན་གྱིས་འགྱུར་བ་འགྲོ་གི་རེད། བཤད་བཤད་ག་ཚོད་བཤད་ནས་འགྱུར་བ་མ་འགྲོ་ན་རེད་བ། སོ་སོས་ཀྱིས་ཉམས་ལེན་བྱས་རྗེས་བསྟན་དགོས་རེད་ད། འདི་བསྟན་པ་ནི་ད་ཁོ་ཁོང་ཁྲོ་ཞེ་པོ་ལངས་ཀྱི་ཡོད་ནའི་ཁྱེད་རང་གིས་བཟོད་པ་ཡོད་སྒོམ་རེད་བ། གོ་སོང་། ཁོ་ག་རེ་བྱེད་དགོས་ནའི་བཟོད་པ་ཁོ་རང་སྒོམ་པ་ན་ཁྱེད་རང་ལ་བཟོད་པ་སྒོམ་པའི་གི་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་བ། བཟོད་པ་སྒོམ་པ་ཙམ་གྱིས་ད་ཕན་ཡོན་དཔེ་སྦྱིན་པ་ཚུལ་ཁྲིམས། སྦྱིན་པ་ཚུལ་ཁྲིམས་ཁ་ས་སྦྱིན་དང་ཚུལ་ཁྲིམས་བཟོད་ཟེར་དུས་རིམ་པ་གསུམ་པ་རེད་བ། སྦྱིན་པ་ལས་ཚུལ་ཁྲིམས་སྲུང་བ་ནས་ལྷག་བཟོད་པ་སྒོམ་ཡས་འདི་རེད་བ། ཨ་ནི་ཁྱོད་བཟོད་པ་སྒོམ་པ་ཡིན་ན་དཔེ་སྦྱིན་སོགས་ཕར་ཕྱིན་དྲུག་གི་ནང་ནས་ཁྱོད་རང་ཉམས་ལེན་གསུམ་པ་དེ་བྱེད་ཀྱི་ཡོད་རེད་བ། དཔེ་ཚད་མཐོ་པོ་ཞེ་པོ་སླེབས་རེད་ཁྱེད་རང་། ཨ་ནི་རྗེས་མ་ཁྱེད་རང་དཔེ་མཛེས་མ་སྐྱེས་རེད་ད། བུ་མོ་སྐྱེས་ན་མཛེས་མ། བུ་སྐྱེས་ན་རྫིག་པོ། གང་ལྟར་སྦྱིན་པའི་ལོངས་སྤྱོད་ཟེར་ལབ་རེད། སྦྱིན་པ་བཏང་ན་ལོངས་སྤྱོད་ཡོང་གི་རེད། ཁྲིམས་སྲུང་ན་བདེ་འགྲོ་ལ་ཐོབ་གི་རེད། ཨ་ནི་བཟོད་པ་སྒོམ་ན་བརྗིད་ཉམས་དེ་འུ་ལུག་དང་ང་ཚོ་དཔེ་ཁོ་རང་ངའི་majestic དེ་འདྲ་འདུག་ཨ། འདི་ཚང་མ་སྐྱེ་བ་སྔ་མ་ལ་བཟོད་པ་སྒོམ་པའི་གི་ཕན་ཡོན་རེད། བྱས་ཙང་བཟོད་པ་ཁྱེད་རང་རྗེས་མ་སྐྱེ་བ་རྗེས་མ་ལ་མི་རྫིག་པོ་ཅིག་ཆགས་འདོད་དང་མཛེས་མ་ཆགས་འདོད་ཡོད་ན་ཨ་ནི་བཟོད་པ་སྒོམ་དགོས་རེད། ཨ་ནི་འདི་ཚེ་རྗེས་མ་སྐད་ཆ་རེད་བ། ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། བཟོད་པ་སྒོམ་ན། བཟོད་པ་སྒོམ་ན་ཨ་ནི་ཅིག་ཁ་ལ་ད་དཔེ་བཞག་ཡིན་ན་ལམ་ཁ་ལ་ཚང་མ་ཅིག་ཚེར་མ་ཡིན་ན་ཚེར་མ་རེ་རེ་འགྲོ་གི་མ་རེད། ཁྱེད་རང་གིས་འདི་གོན། ཀོ་བའི་གི་ལྷམ་གོག་གོན་དང་ཚེར་མ་ཁོ་རང་ག་ལ་འགྲོ་ཐུབ་རེད་ལབ་རེད་བ། འདི་བཟོད་པ་ལ་དཔེ་སྦྱར་རེད་བ། བྱས་ཙང་བཟོད་པ་སྒོམ་པ་ཡིན་ན་ཁྱེད་རང་དཀའ་ངལ་ག་འདྲ་ཞིག་འཕྲད་ནའི་ཁྱེད་རང་གིས་བཟོད་ཐུབ་རེད། བྱས་ཙང་སོ་སོའི་དཔེའི་སྒོ་ནས་སྟོན་ཐུབ་ན་ཡག་ག་ཡོད་རེད། Am I making sense? ཡ། ད་གཞན་དག་དྲི་བ་ག་རེ་ཡོད། འདོད་པ་མ་ཚིམ་ན་རྩོད་པ་རྩོད་ན་འགྲིག་ཡོད་ད། དེ་ལ།